ཡ་མི་མང་རྣམ་པ་ལ་ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཁྱེད་རང་ཚོ་ལ་ལའིབ་ཅིག་འགྲོ་དགོས་བསམས། མི་འདི་ཉི་མ་ཁ་ཤས་བི་ཟི་ཆགས་སོང་། འདི་སྒང་ནས་ད་རིང་ཁྱེད་རང་ཚོ་ལ་ལའིབ་ཅིག་འགྲོ་ནས་ཨ་ནི་ངས་ཁྱེད་རང་ཚོ་ལ་ཡང་ཨེ་ཝེར་ནེས་སྒང་ལ་ཁ་ཤས་ཅིག་བཤད་དགོས་བསམས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ལབ་མཁན་ཡོད་རེད། ཆབ་སྲིད་ཀྱི་སྐུ་དབང་སྒང་ནས་མདའ་རུ་ནང་བཞིན་སྤྲོད་དགོས་རེད་ལབ་ནས་མི་མང་གསན་གྱི་འདུག་གས། ཆབ་སྲིད་ཀྱི་སྐུ་དབང་སྒང་ནས་མདའ་རུ་ནང་བཞིན་ད་མཚམས་མཚམས་སྤྲོད་ནས་སྐད་ཆ་བཤད་དགོས་རེད་ལབ་དུས་སྒང་ལ་ག་རེ་ལབ་དགོས་ལབ་ན། ཁྱེད་རང་ཕྱོགས་གཉིས་ཀ་ཕྱོགས་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། སྐབས་རེ་སྐབས་རེ། འདི་གིས་སོ་སོ་ལ་ཕན་གྱི་རེད་ལབ་ཡ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་འདི་ལ་ལྟ་ནས་ཡིན་ས་རེད་བ། ནི་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་སྐད་ཆ་དངོས་དང་པོ་ནས་བཤད་པ་ཡིན་ན་འདི་ལ་ཨེ་ཝེར་ནེས་བསམ་བློ་བཏང་ཤེས། བསམ་བློ་རྒྱ་ཆེན་པོ་ཡོད། ཨ་ནི་སྤྱི་ཚོགས་ནང་གོ་བ་སྤེལ་གྱི་ཡོད་བསམ་ན། འདི་དེ་ངར་འཛིན་ཐོག་ནས་བཤད་ཀྱི་རེད། འདི་ལ་ལབ་ཀྱི་རེད་ཨེ་ཝེར་ནེས་ལབ་འགྲོ། གཞན་རྗེས་ལ་བཤད་ནས་ཨ་ནི་བད་ཁོ་ར་ག་ལབ་དགོས་རེད། ག་ལབ་དགོས་རེད། ད་མི་ཟེར་མཁན་དེ་ལ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ད་ལྟ་ང་ཚོ་བོད་སྐད་ནང་ལ་བཤད་པ་དང་འདྲ་བོ་རེད། རེ་བ་གནམ་ལ་བརྒྱབ་ནས་ས་ཞིང་སྐམ་ཐག་ཆོད་སོང་ལབ་ཡ་འགྲོ། འོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ལབ་ན། ད་དེ་ག་ལབ་དགོས་རེད། འགྱོད་པ་སྐྱེ་བའི་སྐད་ཆ་རེད་བ། འགྱོད་པ་ལ་སྨན་མེད་ལབ་ཡ་དེ་ང་ཚོ་གི་ཚང་མས་ཀྱི་ཧ་གོ་གི་རེད། འདི་ཡིན་དུས་སྒང་ལ་ད་ང་རང་ཚོ་ཁ་སང་དེ་བ་ཅིག་ལ་པེ་རིས་རེད་ཧྥ་རན་སི་རེད་ཅིག་ལ་སྤུ་གུ་ཅིག་རང་ཤི་བརྒྱབ་ནས་གྲོངས་པའི་སྐད་ཆ་འདུག་འདི་དངོས་ཡོད་གནས་ཚུལ་ཡིན་དང་མིན་ཧ་གོ་གི་མེད། ཡིན་ནའི་ཁ་ཤས་ཀྱི་ཁ་ནས་སྐད་ཆ་ཨེ་འདྲ་གོ་གི་འདུག་ཡུ་ཊུབ་པར་གྱི་ཁ་ནས་རེད་བ། ཨ་ནི་འདི་ནི་འདི་འདྲའི་གོ་ཡོང་དུས་སྒང་ལ་འདི་འདྲའི་རེད་བ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དང་པོ་ནས་བསམ་བློ་བཏང་ནས་བསམ་གཞིག་བྱས་ནས་སྐད་ཆ་ཅིག་མ་བཤད་པ་ཡིན་ན་འདི་གོ་བ་བེད་ཡོད་རེད། ཨ་ནི་མི་མང་ལ་ཡིན་ནའི་ཡིད་ཆེས་ཅིག་སྐྱེ་ས་དང་ཡིད་ཆེས་རྙེད་ས་གི་སྡིངས་ཆ་ཅིག་བཟོས་ཐུབ་པ་ཡིན་ན་འདི་ཡག་པོ་ཡོད་རེད། ད་མ་གཏོགས་གཞན་ཕྱིས་སུ་ཚང་མ་ཚར་ཚར་སྤྱོད་པ་དེ་ཡག་ད་ཆོ་བློ་ཚར་ད་འདོད་མི་མང་ལ་ཚུར་སྒང་ལ་ཡིད་ཆེས་བྱེད་རོགས་གྱིས་ཨ་ནི་ང་ཚ་ལ་ཤོག་ཨ་ལབ་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་རེ་རེད་ལབ་ན་མི་མང་ལ་མགོ་སྐོར་གཡོག་གི་ཡོད་རེད། མི་མང་ལ་མགོ་སྐོར་བཏང་གི་ཡོད་རེད། དེ་ག་གཅིག་པུ་ཚིག་མ་རེད། ཁྱེད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་གཏོར་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་ཡིད་ཆེས་སྐྱེས་ནས་ཡོང་མཁན་སུ་རག་གི་རེད། དྲི་བ་འདི་རེད། རེད་བ། ཡིན་ན་ཡང་ད་དུང་ཡིན་ན་ཡང་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་ནས་ཆབ་སྲིད་ཀྱི་སྒང་ལ་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་བཏང་གི་འདུག་བ། ཕྱི་དྲགས་ཚར་བ་རེད་ལབ་ནས། ཕྱི་དྲགས་ཚར་བ་རེད་ལབ་ནས། འདི་ལོ་གཉིས་གསུམ་བཞི་འདི་གི་ནང་ལོགས་ལ་2022ནས་བྱས་ནས་ད་ལྟ་2025བར་དུ་གི་བར་ལ། ངེད་ཀྱི་སྤྱི་ཚོགས་ནང་ལ་དངོས་ག་ལབ་དགོས་རེད། ཨེ་ཝེར་ནེས་སྒང་ལ་བཤད་དེ་བཤད་བསྡད་པའི་སྒང་ལ་གནས་སྟངས་མང་པོ་ཅིག་ངས་བགྲངས་ཚར་བ་ཡིན། བགྲངས་ཚར་ནས་ད་རིང་གཞི་ནས་འགྱོད་པ་ལ་སྨན་མེད་རེད་ད། བསམ་བློ་དང་པོ་བཏང་ན་ཡག་པོ་ཡོད་རེད། བསམ་བློ་ཕྱིས་སུ་བཏང་ནས་ཨ་ནི་མི་ལ་རྒྱག་ཚར་ན་ཨ་ནི་འགྱོད་པ་ལ་འགྱོད་པ་རེད། འགྱོད་པ་ལ་སྨན་ཡོད་མ་རེད། ངས་སྔོན་མ་ནས་ལབ་ཚར་ཡིན། ལབ་པ་ནང་བཞིན་གྱི་ད་ད་ལྟ་ཁོ་རང་ཚོ་གི་ག་ཚོད་མང་པོ་ག་ཚོད་གྲབས་ཆ་འཁྲབ་ན་ཆོ་ཅི་ཡོད་མ་རེད། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་རང་ཚོ་ཡུ་ཊུབ་པར་ལ་སློབ་སྦྱོང་མི་འདུག་ལབ་ནས། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་ཀྱི་ཡོད་རེད། བཤད་བསྡད་དུས་སྒང་ལ་ཕྱོགས་གཅིག་ནས་བལྟས་ན་ངས་མི་མང་ལ་སློབ་གསོ་རྒྱག་པའི་གི་སྐད་ཆ་ཅིག་བཤད་ཀྱི་འདུག་ཁ་ཤས་ང་མི་མང་ལ་སློབ་གསོ་རྒྱག་ཐུབ་ཡ་གི་ང་ལ་དཔག་ཚོད་དང་གདེང་ཚོད་མེད་རེད་བ། དྲང་པོ་ཡིན་ན། ཨ་ནི་ཡིན་ན་ཡང་མི་མང་ཁོ་རང་ཚོ་ལ་བསམ་བློ་བཏང་སྟངས་ཅིག་ཡོད་རེད། ཁོ་རང་ཚོ་ལ་ཤེས་ཡོན་ཡོན་ཏན་ཅིག་ཡོད་ཡོད་ག་རེད། ཡིན་ན་ཡང་དུས་དང་མཉམ་དུ་ཨ་ནི་མི་མང་ལ་དྲན་གསོ་གི་རྣམ་པ་ཅིག་དྲན་གསོ་བླང་དགོས་དུས་སྒང་ལ་ཨ་ནི་ངས་དྲན་གསོ་བླང་གི་ཡོད། འདི་ཡིན་ཙང་ངས་དྲན་གསོ་བླང་གི་ཡོད་ལབ་ཡིན་མ་གཏོགས་ངས་མི་མང་ལ་སློབ་སྦྱོང་རྒྱག་ཐུབ་ཡས་ཀྱི་ང་ལ་གདེང་ཚོད་དང་དཔག་ཚོད་ཡོད་མ་རེད། ང་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་ཡས་དེ་ད་རང་རེད། མི་མང་བད་ཀོ་ར་སློབ་སྦྱོང་གི་ཚོད་སྐྱོ་དང་སློབ་སྦྱོང་ཡོན་ཏན་ཡོད་རྒྱུ་རྐྱང་རྐྱང་རེད་མ་གཏོགས་མི་མང་ལ་ལྐུགས་པ་བརྩི་རྒྱུ་ཡོད་མ་རེད་ད་ལབ་དེ་དེ་བདེན་པ་རེད། རེད་བ། དེ་ང་ངོས་ལེན་བྱེད་ཀྱི་ཡོད། དེ་ཡིན་དུས་སྒང་ལ་ཡིན་ན་ཡང་དུས་དང་རྣམ་པ་མཉམ་དུ་ཨ་ནི་ང་ཚོ་གི་དྲན་གསོ་ཅིག་ཡར་བླང་དགོས་དུས་སྒང་ལ་ཨ་ངས་འདུག་སེ་དྲན་གསོ་བླང་གི་ཡོད་ལབ་ནས་རེད་བ། དེ་ཡིན་དུས་སྒང་ལ་འགའ་ཤས་ཀྱིས་ཡང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་གི་རྣམ་པ་གིས་ཨ་ནི་བད་ཀོ་ར་དེ་ང་ཚོ་ནིའུ་ཡོག་ལ་ཅིག་འདུག་བ། ཡུ་ཊུབ་པར་ཅིག་ཨ་ནི་འདི་གིས་དེ་འདྲའི་བཤད་ཀྱི་འདུག་ལབ་དུས་སྒང་ལ་དེ་མ་ཉེས་ཁ་གཡོག་དེ་འདྲའི་འདྲ་བོ་ཅིག་དེ་ཁྱེད་རང་དུས་དང་མཉམ་དུ་རེད་མ་གཏོགས། ཉི་མ་གཅིག་སླེབས་ཀྱི་རེད་ར། དེ་ག་གཅིག་པུ་ཚད་ཀྱི་མ་ཁོ་ཁོ་རང་གི་མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་ཁོ་རང་གི་ཁ་ནས་བཤད་ཡ་དེ་ལ་ད་ལྟ་ངེད་ཅག་ག་རེ་བཤད་ཀྱི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་དྲང་པོ་བཤད་དགོས་རེད་གསུང་གི་འདུག་ཁོ་ཞེ་པོ་དྲང་པོ་ཡིན་ལབ་ཀྱི་ཡོད་རེད། ཁོ་དྲང་པོ་ཡིན་དང་མེད་དེ་ང་རང་ཚོ་གི་མཐོང་ཡོད་རེད། ཁོ་རང་གིས་བཤད་བཞག་རྒྱུ་གི་ལོ་18་19འདི་ནང་ལོགས་ལ་ཁོ་རང་གིས་ག་རེ་ག་རེ་བཤད་ཡོད། ག་རེ་ག་རེ་བྱས་ཡོད། སྤྱི་ཚོགས་ནང་བརྡབ་གསིག་ག་ཚོད་དཀྲུགས་ཡོད་རེད་བ། ག་པར་འགྲོ་ན་ཁོ་རྒྱུ་རྫིག་པོ་དང་པེ་ཤ་མ་གཏོགས་ཁོ་མཐོང་གི་མ་རེད། དེ་ཡིན་དུས་སྒང་ལ་སྤྱི་ཚོགས་ནང་ལོགས་ལ་ཁོ་དང་ཁོ་འདྲ་བའི་གི་མི་གིས་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་འདི་བཙོག་བཙོག་འགྲོ་གི་ཡོད་རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོས་ཀྱི་ད་ལྟ་ངེད་ཅག་བཤད་ཡ་དེ་ལ་ག་རེ་བཤད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྐྱག་རྫུན་བཤད་རྒྱུ་ཡོད་མ་རེད་གསུངས་སོང་། འདི་བདེན་པ་རེད། རྒྱལ་བ་རིན་པོ་ཆེ་གིས་དྲང་པོ་དྲང་བཞག་བྱེད་དགོས་རེད་ཟེར་ནས་གསུངས་ཡོད་རེད། ཡིན་ནའི་ད་རིང་གི་ཉིན་མོ་ལ་ཁོ་ཁོ་རང་ཞེ་པོ་དྲང་པོ་ཡིན་ལབ་ནས་སྐབས་གཅིག་ལ་ངེད་ཀྱིས་བུད་མེད་བཙན་གཡེམ་སྒང་ལ་སྐད་ཆ་བཤད་དུས་སྒང་ལ། ཁོ་ཁོ་རང་གི་ཆབ་སྲིད་དེ་ལ་ཏག་ཏག་བསྡད་ཀྱི་ཡོད་ས་རེད་བ། དེ་བྱས་ནས་ཁོ་ཁོ་རང་གི་ངའི་རྒྱབ་ལ་ཡོང་ནས་ངའི་གི་པར་རྒྱག་མཁན་དང་ཚང་མ་བཀྲམ་མཁན་དེ་ཁོ་རང་རང་རེད། ཁོ་རང་ཡིན་ལབ་ནས་ཁོ་རང་གི་སྐད་ཤུགས་མཐོ་པོ་ངོ་ནས་ཁོས་གི་སྐད་བརྒྱབ་ནས་ཁོས་གི་དྲིལ་བསྒྲགས་བྱས་ཡོད་རེད། བྱས་པ་མ་ཟད་ད་རིང་གི་ཉིན་མོ་ལ་ཁོས་གི་ང་ལ་ག་རེ་ལབ་དགོས་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་བཙན་གཡེམ་བཏང་རྒྱུ་གི་དཔང་རྟགས་འཁྱེར་ཤོག་དེ་གི་དེ་འདྲའི་ཡན་ཆད་ཅིག་མོ་ལ་དཔང་རྟགས་ཡོད་མ་རེད། དེ་འདྲའི་ཡན་ཆད་ཅིག་ཁོས་གི་ལབ་ཡོད་རེད། དེ་འདྲའི་གང་ག་ལབ་ཚར་བའི་རྗེས་ལ་མི་དེ་མ་བིན་ཧམ་པ་ག་ཚོད་མེད་འགྲོ། དེ་ང་ཚོ་མཐོང་མཐོང་བ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་རིང་ཁོས་ག་རེ་ལབ་ཡོད་ལབ་ན། སྐྱག་རྫུན་བཤད་ཀྱི་མེད་ལབ་ཡོད་རེད། སྐྱག་རྫུན་བཤད་ཀྱི་ཡོད་དམ་མེད་དེ་ངས་ཁྱོད་རང་གི་དཔང་རྟགས་དེ་ངས་ཁྱོད་རང་རང་གི་ཁ་ནས་བཤད་བཞག་རྒྱུ་གི་བི་ཌི་ཡོ་ནང་ནས་ངས་ཀྱི་བཏོན་སྤྲད་པ་ཡིན་རེད་བ། འདི་དེ་ཁྱོད་རང་གི་ཁ་སང་སྔོན་མ་ང་གཞི་རིམ་མི་མང་ལ་ཨ་ནི་ཁ་སང་གཞི་རིམ་མི་མང་གིས་ང་ལ་ག་ལབ་དགོས་རེད། ཕེབས་བསུ་ཡིན་ནའི་ཅིག་ཞུས་པ་རེད། གཞི་རིམ་མི་མང་གིས་འགྲོ་སོང་ཡིན་ནའི་ཅིག་བཏང་པ་རེད། དེ་འདྲའི་གང་ག་ཅིག་བཤད་བཞག་དུས་སྒང་ལ་ཨ་ནི་ཁྱོད་རང་ཡིན་པ་ཡིན་ན་ཁྱོད་རང་ཡང་འགྲོ་འདོད་ཡོད། གཞི་རིམ་མི་མང་ལ་མི་གེ་སྤྱི་ཟླ་9་པ་གི་ཨ་ནི་རྡ་རམ་ས་ལ་ལ་འགྲོ་འདོད་ཡོད། ཡིན་ན་ཡང་ང་ཡོད་ཙང་ཁོ་ཡོང་ཐུབ་མ་སོང་ལབ། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ཁོ་རང་རང་གི་དུས་དང་མཉམ་དུ་སྤྱི་ཟླ་9་པ་ནང་ལོགས་ལ་འགྲོ་ཆོག་ཆོག་ག་པར་ཡོད་རེད། བི་ཟ་ཞུ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད་ལབ་ནས་བཤད་བཞག་རྒྱུ་ཅིག་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་མི་འདི་ཨ་ཁུ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་འཐོམ་འཐོམ་འདྲ་ཅིག་མཐོང་གི་མེད་ན་བསམ་མེད་ཅག་སྐྱག་རྫུན་བཤད་བཤད་ཉིད་ཀྱི་མི་འདི་སྐྱག་རྫུན་ག་བ་ལ་འགྲོ་གི་ཡོད་དམ་མེད། སྐྱག་རྫུན་ག་བ་ལ་བཤད་ཀྱི་ཡོད་དམ་མེད། མི་མང་གི་དྲན་པ་དེ་དེ་གོ་ཟིག་གི་སླ་པོ་ཡོད་རེད་ལབ་ནས་ཁོས་དྲན་གོ་བ་རེད། ད་ཁོ་ལ་དགའ་རྟགས་བྱེད་འགྲོ་བསྡད་མཁན་དེ་ཚོ་དང་ཁོ་ལ་དགའ་བསུ་བྱེད་འགྲོ་བསྡད་མཁན་དེ་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་ཞིག་འདུག་ལབ་ན་ཁོ་རེད། ཁོ་དང་མཉམ་དུ་ཁྱོད་རང་ཚོ་རེད། ད་ཁོས་ཀྱི་བི་ཌི་ཡོ་དེ་ཚོ་བཀྲམ། ཁོས་ཀྱི་སྐད་ཆ་དེ་ཚོ་ལ་ག་ལབ་དགོས་རེད། དགའ་རྟགས་འདྲ་བོ་སྤྲད། ཁོ་ལ་དབུ་དང་སྤུ་འདྲ་བོ་ཅིག་རྒྱང་བྱེད་མཁན་དེ་ཚོ་ཁྱོད་རང་ཚོ་རེད་ད་ཟེར་ལབ་ངས་འདི་ཅིག་ལབ་ཡ་འགྲོ། གནས་སྐབས་རིང་ང་ལ་ཁྱོད་རང་ཚོ་གི་འགའ་ཤས་ཅིག་གི་སེམས་པ་ལ་ཨ་ནི་ག་རེ་ཟ་སོ་སོ་གི་སེམས་ཁམས་འཕྲོད་བསྟེན་ལ་བསྡད་ཚེ་ཡོང་ཡ་ཆེད་དུ་གནས་སྐབས་རིང་ང་གི་གཅིག་པོ་བསམ་བློ་བཏང་དུས་སྒང་ལ་ཨ་ནི་མ་འོངས་ཕུགས་ལ་ཐག་རིང་པོ་ལ་མི་མང་པོ་ཅིག་ལ་གནོད་པ་སྐྱེལ་གི་ཡོད་རེད། འདི་དེ་ང་རང་ཚོ་གི་ཧ་གོ་གི་མི་འདུག་བ། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་ལ་འཕྲོད་ཀྱི་ཡོད་རེད། ད་ལྟ་ཁོ་རང་གི་གཅིག་བཤད་ཡ་དེ་ལ་ཨ་ནི་ག་རེ་ཟ་བདེ་སྐྱིད་ཤུགས་ལགས་ཀྱི་སྐད་ཆ་ཅིག་བཤད་སོང་ར། ད་བདེ་སྐྱིད་ཤུགས་ལགས་ཀྱི་སྐད་ཆ་འདྲ་བོ་ཞིག་ཡིན་པ་ཡིན་ན་ང་ཚོ་སྤྱི་པའི་གི་གནས་སྟངས་ཆགས་ཀྱི་ཡོད་རེད་བ། དྲང་པོ་བཤད་ན། ད་ངས་ཁ་སང་ཡིན་བདེ་སྐྱིད་ཤུགས་ལགས་ཀྱིས་ཨ་ནི་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་པ་ཊོ་རོན་ཊོ་ག་རེ་ཁེ་ན་ཌ་ལ་ཨ་ནི་ཁྲིམས་ཡིན་ན་ཅིག་ནང་བཅུག་ཡོད་རེད། ཨ་ནི་འདི་ཁྲིམས་འདི་ཁྲིམས་ནང་བཅུག་པ་ཡིན་ན་ཨ་ནི་ཕམ་ས་དེ་ང་རང་ཚོ་གི་མི་མང་ཕམ་གི་རེད། གང་ལ་འདི་སྤྱི་པའི་གི་ཚོགས་ཁང་ཡིན་དུས་སྒང་ལ་སྤྱི་པའི་ལ་བློ་ཕམ་གི་ཡོད་རེད། འདི་ག་ལབ་དགོས་རེད། གང་ཟག་མི་འགའ་ཤས་ཅིག་ལ་ཕོག་གི་ཡོད་མ་རེད། འདི་སྤྱི་པའི་ལ་ཕོག་ཡོང་དུས་སྒང་ལ་ཁྱོད་རང་གི་བྱུང་ན་མ་རྒྱབ་ཤིག་རྒྱག་རོགས་བྱེད། མ་འཐེན་རོགས་བྱེད། ཕྱིར་འཐེན་རྒྱག་རོགས་བྱེད་ལབ་ངས་འདི་ཅིག་ཞུས་པ་ཡིན། འདི་ཞུ་དུས་སྒང་ལ་གནད་འགག་དེ་འདི་ཆགས་ཀྱི་ཡོད་རེད་ད། སྐད་ཆ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་གཙང་མ་བཟོ་ཡ་དང་གོ་རྟོགས་གཙང་མ་བཟོ་ཡ་ལབ་ན་གོ་རྟོགས་གཙང་མ་འདི་ལབ་ཀྱི་རེད། འགའ་ཤས་ཡུ་ཊུབ་པར་སློབ་སྦྱོང་ཅི་མེད་མགྱོགས་ཀྱི་ཨ་ནི་ལམ་སང་ཕྱོགས་རིས་དང་དཔུང་རིས་ཅིག་ཁྱེར་ནས་ཡོང་གི་འདུག་བ། འདི་ལ་ང་ཚོ་གི་ག་ལབ་དགོས་རེད། ཨ་ཝེར་ནེས་ལབ་ཀྱི་ཡོད་མ་རེད། འདི་ལ་ང་ཚོ་གི་གོ་རྟོགས་སྤེལ་བ་ལབ་ཀྱི་ཡོད་མ་རེད། འདི་ལ་ང་ཚོ་གི་གཙང་བཤེར་བཏང་བ་ལབ་ཀྱི་ཡོད་མ་རེད། ལམ་སང་རྒྱུ་རྫིག་པོ་འདུག་དང་མི་འདུག་ཨ་ནི་མི་གཞན་པ་ལ་སྟོང་ཕྲག་80་གི་གླ་ཆ་སྤྲད་ནས་མོ་རང་དེ་ལས་ཀ་བྱེད་ཀྱི་ལབ་དུས་སྒང་ལ་ཨ་ནི་མོ་ལ་ཤུགས་རྒྱག་དགོས་རེད་ལབ་དུས་སྒང་ལ་དེ་ཕྱོགས་རིས་ལ་ལངས་པའི་སྐད་ཆ་རེད། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཕར་ཕྱོགས་ནས་ཡིན་པ་ཡིན་ནའི་ཨ་ནི་མི་འཛུམ་ཤིག་ཤིག་དེ་འདྲའི་དགའ་པོ་ཡོད་ན་ཨ་ནི་ཁྱོད་རང་ཚོ་བསམ་བློ་བཏང་ལབ་ཡ་འདྲ་བོ་དེ་འདྲའི་དེ་ཚོ་གང་ག་ཕྱོགས་རིས་ལ་སྤུངས་ཕྱོགས་རིས་ལ་རིག་རྒྱུ་དེ་འདྲ་རེད་མ་གཏོགས་སོ་སོ་སྒེར་གྱི་ཨ་ནི་གནས་སྐབས་རིང་ང་ལ་སྒེར་ལ་ཕན་ཐོགས་ཡོད་པའི་གི་སྒང་ནས་སྐད་ཆ་བཤད་རྒྱུ་རེད་མ་གཏོགས་དངོས་གནས་སྤྱི་པའི་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། སྤྱི་པའི་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་ན་དངོས་གནས་དོན་དམ་པ་གི་སྒང་ལ་བབས་དགོས་ཀྱི་ཡོད་རེད། བབས་ཡ་དེ་ག་རེ་རེད་ལབ་པ་ཡིན་ན་ཁ་སང་ང་ཚོ་ཧ་གོ་ཡ་ལ་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ཁྲིམས་ལ་སྐྱེས་ཡོད་རེད། སྐྱེས་མཁན་དེ་ཨ་ནི་བདེ་སྐྱིད་ཤུགས་ལགས་དང་ཁོ་རང་ཚོ་གི་ངོས་ནས་རེད་ལབ་དུས་སྒང་ལ་ངས་དེ་དུས་སྒང་ལ་བཤད་པ་ཡིན། བདེ་སྐྱིད་ཤུགས་ལགས་ཁྱེད་རང་གིས་དེ་འདྲ་བྱས་པ་ཡིན་ན་ཕྱིར་འཐེན་ཅིག་རྒྱག་རོགས་བྱས་པ་ཡིན་ན་ང་རང་ཚོ་བོད་མི་མང་ལ་ཕན་ཐོགས་ཀྱི་རེད། བོད་མི་མང་གི་ཁྲག་དང་རྣག་བསགས་བཞག་རྒྱུ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བཟོས་བཞག་རྒྱུ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ང་ཚོ་སྐྱོབ་ཐུབ་ཀྱི་རེད་ལབ་ངས་འདི་ཅིག་བཤད་པ་ཡིན། ད་རིང་འདི་གི་རྗེས་ལ་བདེ་སྐྱིད་ཤུགས་ལགས་ཀྱིས་ཨ་ནི་མོ་རང་ལའིབ་ཅིག་འགྲོ་ལའིབ་ཡིན་ན་རེད་བི་ཌི་ཡོ་ཅིག་བཟོས་ནས་དེ་ནང་ལ་གཙང་བཤེར་བཏང་རྒྱུ་དེ་ནང་ལ་གོ་ཡ་ལ་ག་རེ་གོ་གི་འདུག་ལབ་ན་འདི་བྱེད་མཁན་དེ་མོ་མེད། འདི་བྱེད་མཁན་དེ་ཨ་ནི་བསོད་ནམས་ལང་ཀ་ཁོ་རང་རེད། ཡིན་པ་མ་ཟད་ཨ་ནི་ཁོས་ཀྱི་འདི་སྒང་ལ་དགོངས་དག་ཡང་ཞུ་སོང་། ཨ་ནི་དགོངས་དག་ཞུ་ཚར་བའི་རྗེས་ལ་ད་རིང་ངའི་མགོ་སྒང་ལ་འདུག་སེ་གཡུག་ནས་སླེབས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དེ་ད་གཙང་བཤེར་ངོ་མ་དེ་འདིར་དང་མི་མང་འདི་ཧ་གོ་དགོས་རེད། གནད་འགག་དེ། ད་བསོད་ནམས་ལང་ཀ་ལ་ཨ་ནི་འདི་ཀྲོ་ཀྲོ་ག་རེ་ཟ་ཀྲོ་ཀྲོ་རེད་ཀྲ་ཀྲོ་རེད་འདི་མཉམ་དུ་ད་ཡང་ཡུ་ཊུབ་ལ་ཡང་བསྐྱར་ཅིག་བཟོ་དགོས་ཀྱི་འདུག་ན་ད་འདི་སྒང་ལ་གཙང་བཤེར་བཏང་རོགས་བྱེད། ང་ཚོ་གོ་འདོད་འདུག་ང་ཚོ་མི་མང་ཚང་མ་ལ་དགོས་ཡག་དེ་དངོས་ཡོད་གནས་ཚུལ་དགོས་ཀྱི་ཡོད་རེད་མ་གཏོགས་གཞན་སྤྱི་ཚོགས་ནང་ལོགས་ལ་ད་ག་ཚོད་ཅིག་བཤད་ སྤྲད་ནས་ཨ་ནི་དེའི་སྒང་ལ་ཨ་ནི་ག་ལབ་དགོས་རེད། སོ་སོ་གི་རྒྱབ་དང་དཔུང་དེ་འདྲའི་གྲ་སྒྲིག་ནས་ཨ་ནི་ཡོང་ནས་སྤྱི་ཚོགས་ནང་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེ་ང་ཚོར་དགོས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་འདི་རེད། གཞན་ཡང་བདེ་སྐྱིད་ཕྱུག་ལགས་ཕྱུག་པོ་ཡོད་དང་མེད། མོས་ཀྱི་80000སྤྲད་ཀྱི་ཡོད་དང་མེད་ལ་ཁྱད་པར་བཟོ་གི་མ་རེད། དེ་ང་ཚོ་སྤྱི་ཚོགས་ནང་ལ་རེད་བ། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་པ་ཡིན་ནའི་ལོ་གཉིས་གསུམ་ནས་ངའི་ནང་ནས་ཨ་ནི་ང་རང་གི་དྲ་རྒྱ་སྒང་ལ་ཐོན་ནས་སྤྱི་ཚོགས་ལ་མེ་ལོང་གི་རྣམ་པ་ལ་སྤྱི་ཚོགས་ལ་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ལ་དྲང་བདེན་གྱི་སྒང་ལ་ཨ་ནི་གོ་བ་ཅིག་སྤེལ་དང་སྤེལ་བཞིན་པ་ཡིན། འདི་གང་ག་ལ་ག་ལབ་དགོས་ལབ་ན་ཁྱོད་རང་ལས་ཀ་མེད་པས་ལབ་དགོས་རེད། དེ་འདྲས་རེད། ང་ཚོ་སྤྱི་ཚོགས་དེ་མི་ལ་མི་གི་སོ་སོ་གི་དུས་ཚོད་བཏང་ར། ཨ་ནི་ཨེ་ནར་ཇི་ལབ་ར། ཊའིམ་ཨེ་ནར་ཇི་དེ་ཚོ་གང་ག་བཏང་བྱས་ནས་ཨ་ནི་ཉམས་ཞིབ་བྱས་ནས་བཤད་རྒྱུ་དེ་ལ་ཁྱོད་རང་ལ་ལས་ཀ་མེད་པས་ལབ་དགོས་ར། འགའ་ཤས་ཀྱིས་ང་ལས་ཀ་ཡོད་དམ་མེད། ང་ག་རེ་ཟ་མི་གཞན་པ་ལ་ལས་ཀ་དེ་སྤྲད་ཡོད། ཨ་ནི་85000ལོ་ལ་སྤྲད་ཀྱི་ཡོད་ལབ་དུས་ག་ལ་དེ་ལ་ཧང་སང་སང་བྱེད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་འདི་ག་འདྲ་རེད་ལབ་པ་ཡིན་ན། མི་ལ་རྒྱུ་ཡོད་པ་ཡིན་ན་དེ་མཉམ་དུ་སྦྱར་ན་ཧ་ལམ་མ་སོང་ན་ཁྱོད་རང་ལ་འདི་རྒྱུ་འདི་སྦྱར་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཨེ་འདྲ་ཅིག་ཡོད་རེད། དེ་ཡིན་ཙང་སྐད་ཆ་དེ་ཚོ་ང་ཚོ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་བཤད་ནས་ངས་ཀྱི་བདེ་སྐྱིད་ཕྱུག་ལགས་ནག་པོ་རེད་ལབ་ཀྱི་མེད། བསོད་ནམས་ལང་ཀར་ནག་པོ་རེད་ལབ་ཀྱི་མེད། དངོས་ཡོད་གནས་ཚུལ་དེ་ཁོ་རང་གཉིས་ཀྱིས་ཧ་གོ་ཡོང་དུས་གང་ལ་ད་ཁོ་རང་གཉིས་ཀྱིས་ཡང་མིན་ན་ཕེ་སི་ཨོཕ་བྱས་ནས་རོ། ཕེ་སི་ཊུ་ཕེ་སི་བྱས་ནས་ཡང་མིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་གཅིག་གིས་འདི་ལབ་ཀྱི་འདུག་ན་ཕར་ཕྱོགས་ཀྱི་ཕ་གི་ཕ་འདི་ལ་དཔག་པའི་གི་ལན་འདེབས་ཅིག་བརྒྱབ་ནས་ང་ཚོ་ལ་གཙང་མ་ཅིག་བཟོས་ནས་སྤྲད་པ་ཡིན་ན། ང་ཚོ་འདུག་ཧ་གོ་གི་རེད། དངོས་ཡོད་གནས་ཚུལ་ཁྱོད་རང་གཉིས་ཀྱིས་ཧ་གོ་གི་རེད། ཁྱོད་རང་གཉིས་སྤྱི་པའི་འདི་སྤྱི་པའི་གི་སྡིངས་ཆ་སྒང་གི་སྐད་ཆ་རེད། དེ་ཡིན་ན་ཡང་དངོས་ཡོད་གནས་ཚུལ་དེ་ཁྱོད་རང་ཚོ་གིས་ཧ་གོ་གི་རེད། དམིགས་བསལ་གྱི་ཁྱོད་རང་ཚོ་ཁེ་ན་ཌ་ནང་ལོགས་ལ་ཨ་ནི་ཡུ་ཊུབ་པར་དེ་འདྲ་མང་པོ་ཞེ་པོ་ཡོད་རེད། ཁ་བཙག་བསྡད་མཁན་དེ་འདྲ་དང་སྤྱི་ཚོགས་ལ་རྙོག་དྲ་བཤད་བསྡད་མཁན་དང་མ་ཉེས་ཁ་གཡོག་བྱེད་མཁན་ཧ་ལམ་མ་སོང་ན་ཁོ་རང་ཚོ་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་བྱས་ནས་ས་ནིའུ་ཡོག་དེ་བ་ལ་ལག་པ་བཅུག་ནས་ཡོང་ནས་སྐད་ཆ་བཤད་མཁན་དེ་འདྲ་ཡོད་རེད། རེད་བ། ས་གནས་ག་བ་ག་ས་ནས་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་རང་ཚོ་བོད་པའི་གི་གནས་སྟངས་ཡིན་ཙང་ལག་པ་འཐམ་ཡས་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་རང་ཚོ་ག་ལབ་དགོས་རེད། སོ་སོ་གི་ས་གནས་མེད་དུས་སྒང་ལ་སོ་སོ་ས་གནས་ཀྱི་མི་གིས་སྐད་ཆ་དེ་ཡག་པོ་ཧ་གོ་གི་མེད་དུས་སྒང་ལ་ཐག་རིང་པོ་ནས་ལག་པ་བླུགས་ནས་ཨ་ནི་སྐད་ཆ་བཤད་དེ་དཔེ་ཉེན་ཁ་ཆེན་པོ་རེད། རེད་བ། དེ་འདྲ་ཚང་མ་ཡིན་ཚར་དུས་སྒང་ལ་དེ་འདྲའི་འདྲ་བོ་ལ་ཁོ་རང་ཚོ་ཁེ་ན་ཌ་ནང་ལ་ཡོད་བཞག་པའི་མི་དེ་ཚོ་གིས་སྐད་ཆ་བཤད་ཀྱི་ཡོད་མ་རེད། མོ་གོ་ག་རེ་ཟ། ཕྱི་ལོགས་ནས་མི་དེ་ཚོ་གིས་ཨ་ནི་ག་ལབ་དགོས་རེད། མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གིས་ཨ་ནི་ཕྱི་ལོགས་ནས་ཚོད་ཐིག་བརྒྱབ་ནས་ད་མི་དེ་རྒྱུ་རྫིག་པོ་ཡོད་པ་ཙམ་ལ་ཨ་ནི་མི་དེ་ཡག་པོ་ཡིན་ཤག་ཤག་དང་ལས་ཀ་འཇོན་པོ་ཡོད་ཤག་ཤག་འདྲ་བོ་ཅིག་བརྩིས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། གང་ལྟར་མེད་བདེ་སྐྱིད་ཕྱུག་ལགས་མོ་རང་གིས་སྐད་ཆ་དེ་ཉན་གྱི་ཡོད་པ་ཡིན་ན་ཁ་སང་ཡང་ཉན་ཡིན་ས་རེད། དེ་བྱས་ནས་མི་གི་རྩ་ནས་གོ་ནི་ཡིན་པ་ཡིན་ན་རེད། ཁྱེད་རང་སོ་སོ་གི་བི་ཌི་ཡོ་དེ་ལྟ་ནི་ཡིན་པ་ཡིན་ན་རེད། ལན་ཅིག་བརྒྱབ་ཤག་བརྒྱབ་པ་དེ་ལ་ཡག་པོ་བྱུང་ཤག་བསམ་གྱི་འདུག་ག་ལབ་ན་ང་ཚོ་བོད་མི་མང་ལ་དགོས་ཡ་དེ་གནས་སྟངས་གཙང་མ་གཙང་རྐྱང་དགོས་ཀྱི་ཡོད་རེད། རེད་བ། ད་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་བེད་སྤྱོད་བཏང་ནས་མི་ཡར་མར་འཐེན་ཡས་ཀྱི་སྒང་ལ་ལས་ཀ་དེ་སུས་ཀྱིས་ལས་པ་རེད། ད་ཨ་ནི་ག་རེ་བྱས་པ་རེད་ལབ་ཡ་འདྲ་བོ་དེ་ཚོ་ང་ཚོ་ཚང་མ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས་གཞན་དེ་འདྲས་ཀྱི་སྒང་ལ་ཕར་ཁྲིམས་ལ་བཙུགས་ཚུར་ཁྲིམས་ལ་བཙུགས་ཨ་ནི་སོ་སོ་གི་བྱེད་བྱ་ནག་པོ་དེ་སྦར་བཀབ་ཡ་ལ་ཨ་ནི་མི་ལ་ཡ་ལ་རྐྱང་རྐྱང་བཙུགས་བྱས་ནས་ཨ་ནི་འདུག་སེ་འགྲོ་བ་ཡིན་ན་ཐར་གྱི་རེད་པས་ལབ་ན་ཐར་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་རིང་ཁ་སང་སོ་ཤལ་མི་ཌི་ཡ་གི་ཨ་ནི་འཛམ་བུ་གླིང་རེད་ལབ་དུས་སྒང་ལ་ང་ཚོ་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་ཡག་པོ་ཅིག་བཏང་དགོས་ཀྱི་རེད། འདི་AIལབ་ནས་ཌེན་ཇར་རེས་ཌི་ཝའི་སི་དེ་ང་ཚོ་བེད་སྤྱོད་ཡག་པོ་ཅིག་ལ་བཏང་དགོས་ཀྱི་རེད་མ་གཏོགས་བེད་སྤྱོད་ཡག་པོ་ཅིག་ལ་མ་བཏང་པ་ཡིན་ན་ཨ་ནི་གནད་འགག་ལ་ཐེབས་ཀྱི་ཡོད་རེད་ལབ་ནས། ཨ་ནི་དཔེར་ན་ཆ་བཞག་ན་ད་ང་ཚོ་AIལབ་ཀྱི་རེད་བ། ད་ལྟ་དེ་ང་ཚོ་ཐད་གཏོང་ནང་འགྲོ་ཡ་དང་དེ་ཚོ་གང་ག་ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ཚོ་ང་ཚོ་བེད་སྤྱོད་ཡག་པོ་བཏང་པ་ཡིན་ན་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་ན་སེམས་ནང་ལ་དཀའ་ངལ་འདྲ་ཡོད་རྒྱུ་སྔོན་མ་རྣམ་རྒྱལ་ནང་མི་འདྲ་བོ་ཁོ་རང་ཚོ་གི་བཤད་རྒྱུ་འདྲ་བོ་ཡིན་པ་ཡིན་ན་ཁོ་རང་ཚོ་གི་བཤད་པ་རེད། ང་ཚོ་ཚང་མས་གི་གོ་བ་རེད། རེད་བ། གོ་ནས་མང་པོ་ཅིག་གི་མོས་མཐུན་ཡ་ཡོད་རེད། མང་པོ་ཅིག་གི་མོས་མཐུན་མེད་པའི་གི་རྒྱུ་མཚན་འདི་ག་བ་ལ་བརྟེན་རེད་ལབ་ད། དམིགས་བསལ་གྱི་ཊའི་མིང་དུས་དང་མཉམ་དུ་ཏག་ཏག་འགྲོ་མ་སོང་། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོའི་གི་ཨ་ནི་འབྱུང་ཁུངས་ལབ་ཀྱི་རེད་བ། ཨེག་ཛིས་ཊེན་སི་འདི་ཨེག་ཛའིལ་ནང་ལོགས་ལ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་རྒྱུ་འདི་ནང་ལ་འདི་ལ་དགག་པ་རྒྱག་གི་འདུག་ལབ་ནས་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་པ་རེད་མ་གཏོགས། གཞན་ཁྱེད་རང་ཚོ་གི་དཀའ་ངལ་འདི་ལ་མིག་བཙུམ་པ་དང་ཁྱེད་རང་ཚོ་གི་དཀའ་ངལ་ལ་ང་ཚོ་གི་བསམ་ཤེས་མེད་པ་རྩ་བ་ཉིད་ནས་མ་རེད། འོ་དེ་འདྲས་ཅིག་ངས་ལབ་སྙིང་འདོད་ཟེར་བ། དེ་ཡིན་དུས་གང་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ན་ང་ཚོ་གཙང་མ་གཙང་ཤེས་ཅིག་ང་ཚོ་མི་མང་ལ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ངེད་ཀྱི་ལབ་ཡ་དེ་ག་རེ་ལབ་ན་བདེ་སྐྱིད་ཕྱུག་ལགས་མོ་རང་གི་བི་ཌི་ཡོ་ནས་མོ་རང་གི་སྐད་ཆ་དེ་གཙང་མ་བཟོས་བཞག་བཟོས་པ་ནང་བཞིན་གྱི་ང་རང་ཚོའི་གི་བསོད་ནམས་ལང་ཀར་རྩ་ནས་ད་སྐད་ཆ་འདི་སྒང་ལ་ཨ་ནི་ལན་ཅིག་གོ་ཐུབ་ཀྱི་རེད་པས། ག་ལབ་ན་བདེ་སྐྱིད་ཕྱུག་ལགས་ཀྱིས་ལབ་པ་ཡིན་ན། ག་རེ་ཟ། འདི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་ནི་ཁྲིམས་ཚོགས་ནང་བླུག་མཁན་ཁྱོད་རང་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མི་ཡར་མར་འཐེན་ཡས་ཀྱི་སྒང་ལ་བྱེད་མཁན་དེ་ཁྱོད་རང་རེད། དེ་ང་ཚོ་མ་རེད། ཁྱོད་རང་ཡིན་པ་མ་ཟད་ཁྱོད་རང་གིས་ཁས་ལེན་ནས་དགོངས་དག་ཡང་ཞུས་སོང་ལབ་ཡ་གི་སྐད་ཆ་ཅིག་གོ་ཡ་འདུག་དེ་ཡིན་དུས་སྒང་ལ་དེ་ཚོ་ལ་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཀྱི་རེད། ཨ་ནི་ཁྱེད་རང་གིས་ནས་བསོད་ནམས་ལམ་དཀར་ཁྱེད་རང་གིས་ནས་ཨ་ནི་ཁྱེད་རང་གིས་ག་ལབ་དགོས་རེད། སྤྱི་ཚོགས་ཀྱི་དྲ་ལམ་བར་ལ་དེ་ང་ཚོ་ལས་ཀ་བྱེད་མཁན་བོར་ཌི་མེམ་བར་ཚང་མ་ལ་མ་ཉེས་ཁ་གཡོགས་རེད་ལབ་པ་ཙམ་མིན་པ་བྱས། ཨ་ནི་ཁྱོད་རང་རང་གི་ཐད་གཏོང་སྒང་ནས་འགྲོ་ཡ་ལ་ཐད་གཏོང་འགྲོ་ནི་འགྲོ་གི་འདུག་རོ། ཨ་ནི་འགྲོ་ཚར་བའི་རྗེས་ལ་ཐད་གཏོང་ནང་ནས་འགྲོ་ནས་ཁྱེད་རང་རང་གིས་གཙང་མ་ཅིག་བཟོས་ཐུབ་ན། ཨ་ནི་ང་ཚོ་སྤྱི་ཚོགས་ལ་ཕན་པོ་ཡོང་ས་རེད་ལབ་ནས། གཞན་མེད་ན་ཁྱོད་རང་ཚོ་ཕར་ཚུར་ཡར་ལ་ཚུར་བཤད་པ་ར་ལ་ང་རང་ཚོ་མི་མང་དེ་ཚོ་བེད་ཁོ་རང་འཐོམ་འཐོམ་འདྲ་བོ་ཆགས། ཨ་ནི་དེ་ནང་ལ་ཨ་ནི་ཁ་བདེ་བོ་ཁ་ཤས་ཅིག་གིས་ཡུ་ཊུབ་པར་ཡིན་ལབ་ནས་ཡོང་ནས་ཨ་ནི་བེད་ཁོ་རང་ཕྱོགས་རིས་གཅིག་གཅིག་གིས་ཕྱོགས་གཅིག་ལ་བྱས། གཅིག་གིས་ཕྱོགས་གཅིག་ལ་བྱས་བྱས་ཡོང་དུས་ག་ལ་ང་ཚོ་སྟབས་བདེ་གི་མི་འདུག་ཨ་ནི་ད་ག་རང་བཞིན་ངེད་ཀྱི་ཁ་སང་སྤྱི་ཚོགས་དྲ་རྒྱ་སྒང་ནས་དེ་འདྲ་ཅིག་བཤད་པ་དེ་ཨ་ནི་ད་རིང་བདེ་སྐྱིད་ཕྱུག་ལགས་ཀྱིས་མོ་རང་གིས་ནས་གོ་སྐབས་ཅིག་ཟིན་ནས་དེ་སྒང་ལ་ལན་རྒྱག་པ་དེ། གོ་སྐབས་ངོ་མ་ལབ་ན་འོ་དེ་རེད་ད་ལབ་ནས་ཕྱོགས་རིས་དཔུང་རིས་ལ་མ་ལངས། ཕྱོགས་རིས་དཔུང་རིས་ལ་མ་བསྡད་ནས། སྤྱི་ཚོགས་རང་སྒང་ལ་བཤད་པའི་གི་གནས་སྟངས་དེ་འདི་རེད་ད། འབྲས་བུ་འདི་རེད་ད། གལ་སྲིད་ཁྱོད་རང་ཚོ་ལ་རི་ཛལ་རང་དགོས་ཀྱི་འདུག་ན་ངས་བདེ་སྐྱིད་ཕྱུག་ལགས་ལ་ཁ་བཏང་ཡང་དགོས་ཀྱི་མེད། ཡར་བཀྱག་ཡང་དགོས་ཀྱི་མེད། ད་ག་ནང་བཞིན་ངས་བསོད་ནམས་ལམ་དཀར་ལགས་མར་ཕབ་ཡང་དགོས་ཀྱི་མེད། ཡར་བཀྱག་ཡང་དགོས་ཀྱི་མེད། ཡིན་པ་དེ་ཡིན་པ་སྒང་ལ་ངས་བཤད་ནི། ང་རང་ཡིན་ནས་ག་འདྲས་ཅིག་ཡིན་ནའང་བསམ་ནས་འདི་སྒང་ལ་བཤད་ནས་ངས་འགྲོ་བསྡད་པའི་གི་རྐྱེན་གྱིས་ད་རིང་བདེ་སྐྱིད་ཕྱུག་ལགས་མོ་རང་གིས་ནས་གོ་སྐབས་ཟིན་ནས་འདི་སྒང་ལ་གཙང་བཤད་མང་པོ་བཏང་བ་འདི་ང་ཚོ་མི་མང་པོ་ཅིག་ལ་གོ་བ་སད་ཡོད་ལབ་ནས་ངས་འདི་འདྲས་དྲན་གྱི་ཡོད་ར། ད་འདི་ཁྱོད་རང་ཚོ་སྒང་ལ་རེད། ངས་མི་མང་གི་ཀླད་པ་ནང་ལ་འཛུལ་ནས་ངས་ཀྱི་ཁྱོད་རང་ཚོ་ལ་འདི་རེད་ལབ་ནས་ངས་ལབ་ཐུབ་ཀྱི་མ་རེད། དེ་འགྲོ་སྟངས་འདི་དེ་འདྲས་རེད། དངོས་གནས་བྱས་ན་ང་ཚོ་སྤྱི་པའི་སྒང་ལ་གི་སྐད་ཆ་རེད། སྤྱི་པའི་སྒང་ནས་ཕྱོགས་རིས་དང་དཔུང་རིས་ཅི་ཡང་མ་ལངས་པ་བྱས་ནས་སྟོན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འདི་སྒང་སྟོན་པ་ནང་བཞིན་གྱི་ཁོ་རང་ཚོ་གི་གོ་སྐབས་ལེན་ནས་གོ་སྐབས་དེ་བཤད་པ་དེ་གནད་འགག་དེ་དེར་ཐུག་གི་ཡོད་རེད་མ་གཏོགས། གནད་འགག་དེ་མོ་895,000་མི་ལ་གླ་ཆ་སྤྲད་ནས་ཨ་ནི་ལས་ཀ་ལ་བཞག་ཡོད་ལབ་ཡ་དང་མོ་རྒྱུ་རྫིག་པོ་ཡོད་ལབ་ཡ་དང་དེ་ཚོ་ཆགས་ཀྱི་ཡོད་མ་རེད། འོས་རག་དང་མ་རག་དེ་འདི་མི་མང་སྒང་ལ་སླེབས་ཀྱི་ཡོད་རེད། དེ་བྱས་ནས་མི་མང་གི་ཀླད་པ་ལ་ཁྱེད་རང་ཚོ་གི་པེ་རེ་ཤར་སྤྲད་ནས་ཨ་ནི་ཕྱོགས་རིས་དཔུང་རིས་ལབ་ནས་མི་འདི་ལ་བླུག་ན་ཡག་པོ་ཡོད་རེད་ལབ་ཡ་འདྲ་བོ་དང་མི་འདི་ལ་བླུག་དགོས་རེད་ད་དེ་འདྲ་འདྲ་བོ་ང་ཚོ་རག་གི་ཡོད་མ་རེད་ད་ལབ་ནས་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱི་མི་ཆུང་ཏིག་ལ་ཁོ་རང་གི་ཁ་ནས་ག་རེ་ལབ་ཟེར་ན། ང་ཚོ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་མི་ལངས་མཁན་ཡོད་མ་རེད། རེད་བ། མི་ལངས་མཁན་ཡོད་མ་རེད། དཀོན་པོ་ཡོད་རེད་ལབ་ནས་ལབ་ཀྱི་འདུག་ལབ་ཀྱི་འདུག་ཨ་ནི་ཁོང་ཚོ་ལ་བཤད་པ་ཡིན་ན་ཉི་འབུམ་གྱི་སྐབས་ལ་སྐད་ཆ་ཅིག་བཤད་པ་ཡིན་ན་ཨ་ནི་ཁོང་ཚོ་མི་ལངས་མཁན་མེད་ཡིན་ཙང་དཀའ་ངལ་འཕྲད་ཀྱི་རེད། ཁ་བཙུམ་ལབ་ནས་ལབ་ཀྱི་འདུག་ལབ། དེ་ཁ་བཙུམ་ལབ་མཁན་དེ་ཚོས་ཁྱོད་རང་ཚོ་ཡིན་ནའི་ནོར་བ་རེད། དྲང་པོ་བཤད་པ་ཡིན་ན་ང་ཚོ་དམངས་གཙོ་རེད། ག་རེ་ཡིན་ད་ག་རེ་ཡིན་པ་ཡིན་ནའི་ཤེས་དགོས་ཀྱི་ཡོད་རེད། ང་ཚོ་ཁ་སང་དམངས་གཙོ་ཡར་རྒྱས་ཚོགས་པའི་གི་ནང་ལོགས་ལ་ཉི་འབུམ་གྱི་སྒང་ལ་སྐད་ཆ་སླེབས་ཡོང་དུས་སྒང་ལ་ཨ་ཅག་ཁ་ཤས་ཅིག་གིས་ང་ལ་དེ་སྐད་ཆ་མ་བཤད་མ་བཤད་ལབ་ནས་མང་པོ་ལབ་སོང་། དེ་སྐད་ཆ་དེ་མ་བཤད་རང་བཤད་རེད་མ་གཏོགས་དེ་འདྲའི་བྱས་ནས་ང་ཚོ་གིས་ཨ་ནི་བཞག་བཞག་པ་ཡིན་ན་འདི་པའིལ་ཨབ་ཆགས་ཀྱི་ཡོད་རེད། ཨེ་ཀུ་མུ་ལེཊ་ཆགས་ཀྱི་ཡོད་རེད། དེ་ཨེ་ཀུ་མུ་ལེཊ་ཆགས་འགྲོ་ཡོང་དུས་སྒང་ལ་ཨ་ནི་ཡ་གི་ཡ་གི་རྩིས་ཡོང་ནས་ཡོང་དུས་སྒང་ལ་ཨ་ནི་གད་སྙིགས་དེ་ཚོ་གང་ག་བཏོན་ཡ་དང་སེལ་ཡ་ལ་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དུས་དང་མཉམ་དུ་མཉམ་དུ་ང་ཚོ་གིས་དེ་ཚོ་གཙང་བཤེར་བཏང་དགོས་ཡ་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ། ད་ངས་ཀྱི་འདི་བཤད་དགོས་འདུག་ལབ་ནས་ངས་ཉི་འབུམ་གྱི་སྐད་ཆ་སྒང་ལ་བཤད་པ་ཡིན། ཉི་འབུམ་གྱི་དང་པོ་ཐོན་དུས་སྒང་ལ་ཁོ་རང་གི་སྐད་ཆ་ལ་ངས་ཀྱི་མོས་མཐུན་བྱས་ནས་ཨོ་རྒྱབ་སྐྱོར་ཡང་བྱས་པ་ཡིན། ད་ག་ནང་བཞིན་སྐད་ཆ་འདི་ཀེས་ཌེ་ཝེ་ལོབ་ལབ་ཀྱི་རེད་བ། ཀེས་དེ་ག་ལེ་ག་ལེ་ཌེ་ཝེ་ལོབ་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་འགྲོ་དུས་སྒང་ལ་ཁོ་རང་གི་སྐྱག་རྫུན་བཤད་པ་མ་བིན་བཤད་པ་ཧམ་པ་བཤད་པ་འདི་གང་ག་མཐོང་ཡོང་དུས་སྒང་ལ་ངས་མ་བིན་ལ་མ་བིན་རེད་ལབ་ནས་ངས་འདུག་བཀར་ཡ་མྱོང་ར། བཀར་ཡོད་པ་འདི་ཁྱོད་རང་ཚོ་ཚང་མས་ཀྱི་མཐོང་ཡོད་རེད། དེ་ག་ནང་བཞིན་གྱི་འདི་ནང་ལོགས་ལ་ད་ད་ལྟ་དཀྲུག་བསམ་མི་ཆུང་ཏིག་ལེ་འདྲ་བོ་ཅིག་ཡིན་པ་ཡིན་ན་ཧམ་པ་གིས་ཁོ་རང་ཟ་ཡོང་གི་འདུག་བ། ཁོ་རང་རང་གི་བི་ཌི་ཡོ་ནང་ལོགས་ལ་ཁོ་རང་གིས་བཤད་ཡོད་བ། འདི་ག་རེ་ཟ། ག་རེ་ཟ། ཁོ་རང་རང་གིས་ག་རེ་བཤད་ཡོད་ལབ་ན་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ཁོ་རང་རང་གི་ལ་གོ་སྐབས་མ་རག་རྒྱུ། ཡིན་ནའི་ཉི་འབུམ་ལ་རག་བཞག་ལབ་ནས་ཁོ་རང་གིས་བཤད་ཡོང་དུས་སྒང་ལ་ཁོ་རང་གིས་སྒེར་གྱི་སྐད་ཆ་བཤད་ཡོང་གི་འདུག་བ། འདི་ང་ཚོ་གིས་མཐོང་ཡོད་རེད་བ། འདི་གང་ག་ཡིན་པ་མ་ཟད་ཁོས་ག་རེ་ལབ་ཡོད་ལབ་ན་བང་བསྒྲིགས་ནས་བཞག་ནས་AK-47་གྱིས་བསད་བཞག་གི་ཡིན་ལབ་ནས་དེ་འདྲའི་ཡན་ཆད་ལབ་ཡོད་རེད་བ། ཧ་ལས་པའི་གི་ཚབས་ཆེན་པོ་རེད་བ་དེ་ཚོ། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་སོ་ཤལ་མི་ཌི་ཡ་དེ་ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་འདུག་ན་དེ་བཟོད་པ་སྒོམ་ཡ་རེད། ན་གི་འདུག་ཚ་གི་འདུག་ལབ་ཡ་ལ་ང་ཚོ་གི་help me ལབ་ཡ་ལབ་ཆོག་གི་ཡོད་རེད། ཡིན་ན་ཡང་ང་ལ་རོགས་པ་མ་བྱེད་ན་ཁྱོད་ཚོ་གང་ག་བསད་བཞག་གི་ལབ་ཡ་འདྲ་བོ་ད་ཁྱོད་ཚོ་གང་ག་ག་རེ་ཟ་སྡུག་ཅག་རེད་ལབ་ཡ་འདྲ་བོ་ད་དེ་འདྲའི་ང་ཚོ་གི་ལབ་ཆོག་གི་ཡོད་མ་རེད། དེ་འདྲའི་ལབ་དུས་སྒང་ལ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ན་ཚ་ཡར་སྤེལ་གྱི་ཡོད་རེད་མ་གཏོགས་ང་ཚོ་གི་ན་ཚ་ལ་མར་སྙིང་རྗེ་བྱས་ནས་བྱམས་པ་གི་སྒང་ནས་ང་ཚོ་གི་མར་བསུབ་ཀྱི་ཡོད་མ་རེད་ད་ལབ་ནས་ངས་འོ་དེ་ཅིག་ལབ་ཡ་ཡིན། ཁོ་རང་གི་བྱམས་པ་དང་སྙིང་རྗེ་སྒང་ལ་ཞེ་པོ་བཤད་འདུག་ཨ། འོ་དེ་ཡིན་དུས་སྒང་ལ་དེ་འདྲའི་བྱས་ནས་ངས་ཅིག་བཤད་ཡ་ཡིན། དེ་དང་མཉམ་དུ། ད་ག་ལབ་དགོས་རེད། དང་པོ་ད་རིང་འདི་བ་ལ་ཡང་མངའ་རིས་སྤྱི་མཐུན་ཚོགས་པ་གི་འཕག་འཚག་མང་པོ་ཀློག་གི་ཡོད་ས་རེད། ད་ག་ལབ་དགོས་རེད། སྡིངས་ཆ་ཆེན་པོ་ནས་ཨ་ནི་སྡིངས་ཆ་དེ་ཆུང་རུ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 ་འགྲོ་ནས་ཨ་ནི་མར་རྒྱ་གར་འདི་བ་ལ་སླེབས་འགྲོ་གི་འདུག་ཨ། ད་ག་ཡོད་མ་རེད། ག་ནས་སླེབས་པ་རེད། དེ་རང་དེ་ནང་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ལབ་ཀྱི་འདུག་ཨ། Everything starts with You ལབ་ཀྱི་འདུག་ཨ། Everything starts with I ལབ་ཀྱི་འདུག་ཨ། I ལབ་ང་རྒྱལ་ཆེན་པོ་ཞིག་འདུག་ཨ། ང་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 ལབ་ཀྱི་འདུག་ཨ། ཨོ་དེ་ང་ང་ནི་འགོ་བཙུགས་ཡོང་དུས་སྒང་ལ་དེ་ང་དེ་ལ་མར་ཐིམ་དགོས་ཀྱི་ཡོད། དེ་ང་དེ་ལ་མར་ཐིམ་དགོས་དུས་སྒང་ལ་ད་ཕལ་ཆེར་ཕལ་ཆེར་མངའ་རིས་སྤྱི་མཐུན་ཚོགས་པ་ལབ་ནས་ཨ་ནི་དེའི་ནང་ལ་ཚོགས་གཙོ་བྱེད་མཁན་ཀུན་དགའ་འཕྲིན་ལས་དང་ཨ་ནི་ངག་དབང་བཀྲ་ཤིས་དང་ཁོ་རང་ཚོ་འདྲ་བོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁྱོད་རང་ཚོ་གི་འགོ་བཙུགས་རྒྱུ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ག་ལ་ཌི་ནར་ནི་བྱས་ནས་རོ། ད་མ་ག་ལ་བར་ད་རྫོགས་རན་ཡག་གི་དུས་ལ་སླེབས་ཀྱི་ཡོད་ས་རེད་བ། ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་ངས་བཤད་མི་དགོས་པ་བྱས་ཁྱོད་རང་ཚོ་གི་བྱེད་སྟངས་ཀྱིས་སྟོན་ཡོང་གི་འདུག་ཁྱོད་རང་ཚོ་མཐའ་ལ་བབས་དགོས། ད་མཐའ་མ་མཐའ་མ་མཐའ་མ་དུས་ལ་སླེབས་ཤག་ལབ་ཀྱི་ཡོད་ཨ། འོ་དེ་ཁྱོད་རང་ཚོ་གིས་བཟོས་ཡོང་གི་འདུག་ཟེར་ནས། དེ་ཡིན་དུས་སྒང་ལ། ཁྱེད་རང་ཚོ་གིས་ག་ཚོད་བཤད་མ་བཤད་ཡོད་མ་རེད། ཡིན་ན་ཡང་དེ་ནང་ལོགས་ལ་ད་ག་ལབ་དགོས་རེད། ང་རང་ཚོ་ག་ལབ་དགོས་རེད། གྲོས་ཚོགས་ཀྱི་ཨ་ནི་བསོད་ནམས་བསྟན་འཕེལ་ཡན་ཆད་འདུག་འཛུལ་ཞུགས་བྱས་ཡོང་དུས་སྒང་ལ་ངས་ཉི་མ་དང་པོ་ནས་ལབ་ཡིན། སྒོ་ང་རུ་ཏོ་མཉམ་པོ་བསྡད་པ་ཡིན་ན་ཁྱེད་རང་ཡང་རུལ་འགྲོ་གི་རེད། ད་གཟབ་གཟབ་བྱེད་ཨ་ལབ་ནས། གཟབ་གཟབ་བྱེད་ཨ་ལབ་ནས་འདི་སྒང་ལ་ངས་ཀྱི་སྐད་ཆ་མང་པོ་བཤད་ཚར་ཡིན། ད་ག་ནང་བཞིན་ང་རང་ཚོ་གི་ཁམས་པའི་གི་མི་རིགས་འདི་ཚོ་ལ་ཡང་ངས་ཀྱི་ཁམས་པ་ལ་ངས་རྩུབ་པོ་ལབ་པ་མེད་ད། ངས་ང་འདྲ་བོ་ཅིག་ཡིན་ན་ཁམས་པ་ཡིན་ད། ངས་ང་ཁམས་པ་བུ་མོ་ཅིག་ཆགས་ནས་ང་རང་གི་མི་རིགས་ཚོ་ལ་ཨ་ནི་ག་ལབ་དགོས་རེད། ནོར་སོང་ན་ནོར་སོང་ལབ་ནས་ལབ་ཐུབ་ཡ་གི་ང་སྤོབས་པ་དང་གདེང་ཚོད་བཞག་གི་ཡོད། ད་ག་ནང་བཞིན་དབུས་གཙང་གི་དབུས་གཙང་ལ་ལབ། ཁམས་པ་གི་ཁམས་པ་ལ་ལབ། མདོ་སྨད་ཀྱི་མདོ་སྨད་ལ་ལབ་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་གཅིག་གིས་གཅིག་ལ་ཕར་ཚུར་བཤད་རེས་བྱས་པ་ཡིན་ན་ཨ་ནི་རྦད་ཁོ་ར་ད་ཁོ་ཚོ་གིས་ང་ཚོ་ལ་མཐོང་ཆུང་བཏང་སོང་ལབ་ཡ་གི་གནད་འགག་དེ་འདྲའི་དམངས་གཙོ་དེ་འདྲའི་འདྲ་བོ་ཅིག་ཁྱེར་ནས་ཡོང་དུས་སྒང་ལ་ཨ་ནི། དེ་འདྲའི་གང་བྱུང་མང་བྱུང་བཤད་འགྲོ་བྱ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དུས་སྒང་ལ་ད་རིང་གི་ཉིན་མོ་ལ་མི་དེ་ཚོ་ག་བ་ག་ས་ནས་གཞོན་སྐྱེས་ཀྱི་གཞོན་སྐྱེས་ལ་གོ་བ་བླུག་གི་ཡོད་རེད། དབུས་གཙང་གི་དབུས་གཙང་ལ་གོ་བ་བླུག་གི་ཡོད་རེད། ཁམས་པའི་གི་ཁམས་པ་ལ་གོ་བ་བླུག་གི་ཡོད་རེད། དེ་འདྲའི་བྱེད་ཀྱི་བྱེད་ཀྱི་ལ་ད་དུང་ཡིན་ནའི་ཡང་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་བྱེད་མཁན་རེད་ལབ་ནས་གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ངས་འོ་དེ་ཅིག་ཞུ་སྙིང་བྲོ་སོང་། ཨ་ནི་འདི་དང་མཉམ་དུ་ད་ག་རེ་རེད་ལབ་པ་ཡིན་ན་ཁྱེད་རང་ཚོ་ལ་སྒོ་ང་རུ་ཏོ་མཉམ་པོ་མ་བསྡད། སྒོ་ང་རུ་ཏོ་མཉམ་པོ་བསྡད་ན་ཁྱེད་རང་ཚོ་ཡང་རུལ་གི་རེད་ད་ལབ་ནས་ངས་ཀྱི་སེམས་འཚབ་སྐྱེས་ནས་ངས་བཤད་པ་ཡིན། ད་ཉན་གྱི་མེད་པ་རེད། ཨ་ནི་ད་ཁོ་ར་སྐྱག་རྫུན་དང་ཧམ་པ་དང་དཀྲོག་གཏམ་རྐྱང་རྐྱང་སྤེལ་ནས་ཨ་ནི་འགྲིག་གི་ཡོད་བསམ་པ་ཡིན་ན་ཨ་ནི་མཐའ་མ་དེ་ལ་ཨ་ནི་མི་སྒོ་ང་རུ་ཏོ་སུ་དང་སུ་ཡིན་པ་དེ་དེ་ག་རེ་ཟ་དམག་མི་གི་བརྒྱུད་ནས་ཁྲིད་འགྲོ་དུས་སྒང་ལ་ཨ་ཁྱོད་རང་ཚོའི་ངོ་ཚ་བོ་མ་ཆགས་པ་མ་རེད་ད་ལབ་ནས། ད་ངོ་ཚ་བོ་ཅིག་ད་དཔེ་ཆུང་ཆུང་རེད་དེ་ཡིན་ནའི་ཁྱོད་རང་ཚོས་ཐག་པ་བཏགས་ཁྲིད་མ་ཐུབ་པ་མ་རེད་ད་ལབ་ནས། རེད་བ། ང་ཚོ་སྤྱི་ཚོགས་ནང་ལ་གནད་འགག་དང་ཉེན་ཁ་ཆེན་པོ་འདུག་ལབ་དུས་སྒང་ལ་མི་གི་སྲོག་ཡན་ཆད་ལ་ཉེན་ཁ་དང་གནད་འགག་ཅིག་ཆབ་སྲིད་ཀྱི་སྒང་ལ་གནད་འགག་ཅིག་ཆགས་ཡོང་དུས་སྒང་ལ་འཛམ་བུ་གླིང་ཆབ་སྲིད་ཀྱི་སྒང་ནས་ག་ཚོད་དཀའ་ངལ་འཕྲད་ཀྱི་འདུག་དེ་ཡིན་དུས་སྒང་ལ་ང་རང་ཚོའི་རྒྱལ་ཁབ་མེད་ནས་བཙན་བྱོལ་ནང་བསྡད་ཡོད་རེད་དེ་ཡིན་ན་ཡང་དེ་འདྲའི་སྒང་ནས་གནད་འགག་ཅིག་ཐོན་ཡོང་དུས་སྒང་ལ་དེ་གནད་འགག་དེ་བབས་སོང་ན། བབས་ས་དེ་ང་མི་གཅིག་ལ་གཅིག་པོ་བབས་ཀྱི་མ་རེད་ད། དེ་ང་ཚོ་ཡུ་ཊུབ་ནང་ལ་དོན་བསྡད་མཁན་འགའ་ཤས་ཅིག་གི་གཅིག་པོ་སྒང་ལ་བབས་ཀྱི་མ་རེད། དེ་ས་གྲོས་ཚོགས་དང་གྲོས་ཚོགས་ཀྱི་སྒང་ལ་ཞབས་བཀྱག་སྒང་ལ་བསྡད་མཁན་དེ་ཚོ་གང་ག་གི་མགོ་སྒང་ལ་བབས་ཀྱི་རེད་ད། དེ་ཁྱོད་ཚོ་འགན་མ་འཁྱེར་རང་འཁྱེར་རེད་མ་གཏོགས་གཞན་ཁྱོད་ཚོ་དེ་རྐུབ་བཀྱག་སྒང་ལ་བསྡད་ཀྱི་གདེང་ཚོད་དང་དཔག་ཚོད་ཡོད་མ་མེད་པ་དེ་ཁྱོད་རང་ཚོ་གི་སྟོན་གྱི་འདུག་ཨ་ནི་སློབ་སྦྱོང་མེད་པ་དེ་ཁྱོད་རང་ཚོ་གི་སྟོན་གྱི་འདུག་དེ་ཁྱོད་རང་ཚོ་ལ་ཇཇ་ངས་ཀྱིས་བྱེད་མི་དགོས་བྱས། འཛམ་བུ་གླིང་གི་ཇཇ་གིས་ཨ་ནི་ཁྱོད་རང་ཚོ་ལ་ཇཇ་བྱེད་ཀྱི་རེད་ཟེར་ངས་འདི་ཅིག་ཞུ་སྙིང་བྲོ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ངས་ད་ཅི་ལབ་པ་ནང་བཞིན་རེད། མི་ཤི་ནས་ལོ་བརྒྱ་ཚར་དུས་སྒང་ལ་ཨ་ནི་ཁ་ཤས་ཀྱིས་མི་གི་གྲོངས་འགྲོ་མཁན་གྱིས་ནི་ཁ་བཀྱག་ཐུབ་ཀྱི་མ་རེད། གྲོངས་འགྲོ་མཁན་གྱིས་ནི་ལན་འདེབས་རྒྱག་ཐུབ་ཀྱི་མ་རེད། གྲོངས་འགྲོ་མཁན་གྱིས་ནི་ག་ས་ཡར་ལངས་ནས་བཤད་ག་ཡོང་ས་མེད་དུས་སྒང་ལ་ཨ་ནི་གྲོངས་འགྲོ་མཁན་གྱི་སྐད་ཆ་དང་སྒྲུང་དང་ན་ཚ་དང་གང་ག་བསྔོགས་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ཏག་ཏག་སྤུངས་ཀྱི་འདུག་ཨ། དེ་སྤུངས་ཡོང་དུས་སྒང་ལ་ཨ་ནི་ང་ཚོ་བསྡད་བསྡད་པའི་གྲོངས་འགྲོ་མཁན་གྲོངས་ནས་ལོ་བརྒྱ་ཚར་བ་རེད། དེ་ཡིན་ནའི་ང་ཚོ་བསྡད་བསྡད་མཁན་དེ་ཚོ་ལ་གསོད་མ་བཅུག་ནས་ཨ་ནི་དཀའ་ལས་སྡུག་པོ་བཏང་ཡོང་དུས་སྒང་ལ་མ་འོངས་པ་གི་སྤུ་གུ་དེ་ཚོ་གི་ཨམ་ཅོག་ནང་ལ་དུག་རྒྱག་ཡོང་དུས་སྒང་ལ་ང་ཚོ་མི་ཟེར་མཁན་དེ་གསོན་པོ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་རོ་དེ་གཅིག་པ་ཆགས་འགྲོ་གི་ཡོད་རེད། འདི་བྱས་ནས་ངས་ཀྱི་ཁྱོད་རང་ཚོ་རོ་ཚོ་ལ་ལབ་དགོས་རྒྱུ་མཚན་གཅིག་དེ་རེད། འདི་ཡིན་དུས་སྒང་ལ་ནི་དངོས་གནས་བསམ་བློ་བཏང་དགོས་ཧ་ལས་པའི་གི་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལ་མི་རབ་དང་རིམ་པ་གྲོངས་འགྲོ་གི་ཡོད་རེད། ལོ་ཆེན་པོ་གཅིག་པོ་མ་རེད། སྤུ་གུ་ལོ་ཆུང་ཆུང་དེ་ཚོ་ཡིན་ནའི་གྲོངས་འགྲོ་གི་ཡོད་རེད། དུས་དང་མཉམ་དུ་སོ་སོ་གི་ལས་རྒྱུ་འབྲས་ལ་བལྟས་ནས་ཡིན་ན་རེད། སོ་སོ་གི་ག་ལབ་དགོས་རེད། སྤྱི་ཚོགས་ཀྱི་ལས་རྒྱུ་འབྲས་ཀྱི་སྒང་ནས་ཡིན་ན་རེད། ད་དེ་རིང་ཁ་སང་ཕར་ཚུར་ག་ལབ་དགོས་རེད། བསད་རེས་གཏུག་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ཆག་སྒོ་བྱུང་ཡ་འདྲ་བོ་དང་དེ་ཚོ་གང་ག་གཅིག་དང་གཉིས་ཀྱི་ལས་རྒྱུ་འབྲས་ཀྱི་རྐྱེན་གྱིས་གཞན་པ་ལ་ཕོག་ཐུག་ཤོར་གྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་དེ་གང་ག་ལ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁ་ཤས་ཀྱིས་ཁ་ཅིག་ལ་དཔེ་སྡུག་རིགས་ངན་ཚད་ལབ། སེམས་ཁམས་འཕྲོད་བསྟེན་དཀྲུག་མ་ཉེས་ཁ་གཡོག་བྱས། མི་གསོན་པོ་ཁོ་རང་བསད་འགྲོ་བསད་འགྲོ་བྱས། ཨ་ནི་ཁ་ཤས་ལ་དཔེ་ཡག་པོ་ལབ་ཡིན་མདོག་མདོག་བྱེད་དུས་སྒང་ལ་འདི་ལ་ག་རེ་ལབ་ཀྱི་རེད་ལབ་ན། འདི་ལ་ག་རེ་ལབ་ཀྱི་རེད། གདོང་གཉིས་ལབ་ཀྱི་རེད། ཨ་ནི་སྦྲུལ་འདྲ་བོ་ཅིག་ཡིན་པ་ཡིན་ན་སྦྲུལ་ལྕེ་ལེ་གཉིས་ཡོད་རེད་བ། འདི་ལབ་དགོས། འདི་ཡིན་དུས་སྒང་ལ་ཁྱོད་རང་ཚོ་དེ་ག་འདྲ་རེད་ལབ་པ་ཡིན་ན་ཧི་པོ་ཀྲི་ཊི་ལབ་ཀྱི་འདུག་ཨིན་ཇི་སྐད་ལ་ཧི་པོ་ཀྲི་ཊི་ལབ་ཀྱི་འདུག་འོ་དེ་རང་རེད། མ་གཏོགས་གཞན་གྱི་ཀུ་ཅི་མ་རེད། ཨ་ནི་ཕྱོགས་གཅིག་ལ་དཔེ་རྡོ་རིང་ངན་ཚད་ལབ་མ་ཉེས་ཁ་ཡོད་བྱས་ཇ་ཉི་མ་གཅིག་ཇ་ཕོར་པ་གང་ཅིག་ཤེར་བྱས་བཏུང་མ་མྱོང་། ཉི་མ་གཅིག་བཀྲ་ཤིས་བདེ་ལེགས་ལབ་མ་མྱོང་། དེ་འདྲའི་གཅིག་ལ་ཨ་ནི་རྦད་ཁོ་རང་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་བྱས་ནས་རྦད་ཁོ་རང་སྙིང་དང་མཆིན་པ་དང་འཛུམ་གང་ག་བཏོན་ནས་སྐྱག་རྫུན་འདི་ག་ལ་ལྷད་བརྒྱབ་ནས་ཨ་ནི་མང་པོ་ཅིག་སྤྱི་ཚོགས་ནང་དུག་སྤེལ་ཚར་དུས་སྒང་ལ་ཕྱོགས་གཅིག་ལ་ཞེ་པོ་ཅིག་ཤ་ཚ་སྙིང་རྗེ་སྒོམ་ནས་བཤད་ཡོང་དུས་སྒང་ལ་འདི་ང་ཚོ་ཁྱད་པར་རྩ་བ་ཉིད་ནས་འདི་གིས་ཁྱོད་རང་གཙང་མ་ཅི་བཟོ་གི་མ་རེད། ཁྱོད་རང་ག་རེ་ཡིན་པ་དེ་རེད་མ་གཏོགས་དེ་མི་གཞན་པ་ཅིག་ལ་ཡག་པོ་ལབ་ཡིན་མདོག་མདོག་བྱས་ནས་དེ་གི་ཨ་ནི་བྱེད་བྱ་དེ་ཁྱོད་རང་སྒང་ལ་འཁྱེར་ནས་ཡོང་ནས་དེ་འདྲའི་བྱས་ནས་ཁྱོད་རང་གི་ཨ་ནི་གོམ་པ་རྒྱག་ནས་འགྲོ་བ་ཡིན་ན་དེ་ཁྱོད་རང་ལ་ཁྱོན་དག་གི་མ་རེད་ལབ་ནས། དེ་ཁྱོད་རང་གི་གཙང་མ་དེ་ག་དུས་ནས་བཟོ་ཐུབ་ཀྱི་མ་རེད་ལབ་ནས། འདི་བྱས་ནས་ལས་རྒྱུ་འབྲས་ཡོད་རེད་ལབ་དགོས་རྒྱུ་མཚན་འདི་རེད། ད་རིང་སྡེ་བ་ལ་ཧྥ་རན་སི་སྡེ་བ་ལ་སྤུ་གུ་ཅིག་རང་ཤི་རྒྱག་ནས་གྲོངས་པ་ཡིན་པ་ཡིན་ན་ཡང་། ཁོ་རང་ག་རེ་གི་གནས་སྟངས་སྒང་ལ་གྲོངས་པ་ཡིན་ནའི་དེ་ལ་ཨ་ཁ་ལབ་ནས་མ་ཎི་འདྲ་བོ་བྱས། ཨ་ཁ་ང་ལ་བཤད་ག་ཡོང་ན་ཏག་ཏག་རེད། ང་ཚོ་ནང་ལ་ཡོང་ནས་ཊི་བི་ལྟ་ས། ཊི་བི་ཚང་མའི་ནང་ལ་ཡོད་རེད། དགོད་བྲོ་ཡ་སྐད་ཆ་རེད། ཊི་བི་ཚང་མ་ནང་ལ་ཡོད་རེད། སོ་སོ་ལག་པ་ལ་མོ་བཱལ་ཡོད་དུས་སྒང་ལ་ཊི་བི་དགོས་ཡ་འདུག་ཡ་ལབ་ཡ་བྱེད་ར། འོ་དེ་འདྲས་ཡིན་ཚར་དུས་སྒང་ལ་ཁྱོད་རང་ནང་ལ་ཡོང་ནས་སྐད་ཆ་བཤད་དགོས་ཡ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད། ཁྱོད་རང་ལ་ངེད་ཀྱི་ཕོན་ནང་ལོགས་ལ་ང་རང་ཚོ་སྤྱི་པའི་གི་འགྲོ་སྟངས་དེ་སྤྱི་པའི་ནང་ལོགས་ལ་ད་བྱུང་བསྡད་ཡ་གི་རང་བཙན་ལ་རྩོད་འགྲོ་བསྡད་ཡ་དེ་གི་ང་ཚོ་ལ་གནོད་པ་ག་འདྲས་བྱུང་གི་འདུག་ལབ་ནས་ཉི་མ་གཉིས་དུས་ཚོད་བཏང་ནས་སྐད་ཆ་བཤད་རྒྱུ་དེ་ཁྱོད་རང་གོ་གི་ཡོད་མ་རེད། ཨ་ནི་ཁྱོད་རང་ལ་མི་གཅིག་གིས་ཡོང་ནས་སོ་སོ་གི་སྒེར་གྱི་ན་ཚ་རྙིང་པ་གང་ག་སྟོན་ལབ་ན་དེ་ད་དུང་ཁ་ནས་ག་ལབ་དགོས་རེད། ངས་ཡུ་ཊུབ་ནང་བཤད་ཀྱི་མ་རེད་ལབ་དགོས་རེད། ཧམ་པ་དེ་འདྲས་རེད་ད། འདི་དང་ལྷ་ས་མི་ཆུང་ཏིག་ལེ་ལབ་ཞིག་འདུག་ཨ། དེ་ཚོ་དྲན་གྱི་གང་ག་གཅིག་པ་གཅིག་རྐྱང་རེད། ཡོན་ཏན་མི་འདུག་ལབ་ཡ་དེ་ངས་ཁྱོད་རང་ཚོ་ལ་ལབ་རེད་མ་གཏོགས་ངས་མི་མང་ལ་མི་འདུག་ལབ་མ་རེད་ད། ངས་དེ་ནས་མ་དྲ་རྒྱ་ནང་ནས་བཤད་བསྡད་ཡ་དེ་ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལ་གདོང་པ་སྟོན་ནས་པགས་པ་མཐུག་ག་ལ་ལབ་ཀྱི་འདུག་ཨ། པགས་པ་མཐུག་པོ་དེ་གྱོན་ནས་ཡོང་ནས་ཨ་ནི་སྤྱི་ཚོགས་ནང་ལ་དོན་ནས་ཡོང་ནས་ཅིག་མང་པོ་ཅིག་བཤད་ཀྱི་འདུག་ཨ། འོ་འདི་ཚོ་ལ་ངས་བཤད་དགོས་རེད། དེ་དང་མཉམ་དུ་ཞར་དུ་ཞོར་ལ་མི་མང་གིས་ཉན་གྱི་ཡོད་རེད་མ་གཏོགས་ངས་མི་མང་ལ་སློབ་གསོ་རྒྱག་དགོས་ཡ་རྩ་བ་ཉིད་ནས་མེད། ངས་སློབ་གསོ་རྒྱག་ཡ་དེ་ཁྱོད་རང་ཚོ་སྤྱི་ཚོགས་ནང་ལ་པགས་པ་མཐུག་པོ་དེ་གྱོན་ནས་གདོང་པགས་པ་མཐུག་པོ་དེ་འཁྱེར་ནས་ཡོང་ནས་སྐད་ཆ་ཅིག་བཤད་ཀྱི་འདུག་ཨ། འོ་འདི་སྒང་ལ་ངས་བཤད་ཀྱི་ཡོད་རེད་མ་གཏོགས་ངས་མི་མང་ལ་བཤད་ཀྱི་མེད་ལབ་ནས། འདི་ཚང་མ་ཡིན་ཚར་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་གི་བསམ་བློ་བཏང་དང་ར། ད་འདོད་སོ་སོ་གི་སྒེར་གྱི་སྙིང་གི་ན་ཚ་གང་ག་ང་ལ་བཤད་ཨ། ངས་ཡུ་ཊུབ་ནང་བཤད་གི་མ་རེད་ལབ་དུས་སྒང་ལ་ཧམ་པ་ཆེན་པོ་ག་ཚོད་མེད་འགྲོ་ལབ་ཅོ་ཨ། དངོས་གནས། ཐབས་སྐྱོ་པོ་ཞེ་དྲག་རེད། འདི་གཅིག་པུ་ཚད་གི་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་བོད་པ་དང་རེད་རོ་ཨ། ཡིན་ནའི་བོད་པ་ཡིན་པ་དང་མཉམ་དུ་ང་ཚོ་ཨ་ལེ་དང་པོ་སྐྱེས་དུས་ནས་རང་ལམ་སང་ང་ཚོ་བོད་པ་ལབ་ནས་ཧ་གོ་གི་མི་འདུག་ཨ། ང་ཚོ་མི་དང་མི་གི་མི་རིགས་ཡིན་པ་དེ་ཧ་གོ་གི་འདུག་ཨ། ང་ཚོ་མི་དང་མི་གི་མི་རིགས་ཡིན་པ་དེ་ཧ་གོ་ཐུབ་ཡ་དེ་གནད་འགག་ཆེན་པོ་ཅིག་ལ་ཐད་བསྡད་ཡོད་རེད། དཔེར་ན་ཆ་བཞག་ན་གྲོས་ཚོགས་ནང་ལོགས་ནས་2023ནང་ལ་ག་རེ་བཤད་པ་རེད་ལབ་ན། བཀྲུས་ནས་མ་དག་པ་བོད་པ་གི་སྐད་ཆ་ཅིག་བཤད་པ་རེད། ད་བཀྲུས་ནས་མ་དག་པ་བོད་པ་ལབ་ན་ག་བ་ལ་ཐུག་གི་ཡོད་རེད་པས། སྟོང་ཉིད་འདྲ་བོ་ཅིག་བཏང་པ་ཡིན་ན་བཀྲུས་ནས་མ་དག་པ་བོད་པ་དེ་རུས་པ་དང་ཁྲག་ལ་ཐུག་གི་ཡོད་རེད་པས། བོད་སྐད་བརྒྱབ་ནས་སྐད་དེ་ལ་ཐུག་གི་ཡོད་རེད་པས། གདོང་དང་ཤ་མདོག་དང་འདི་ལ་བལྟ་ནས་དེ་ལ་ཐུག་གི་ཡོད་རེད་པས། ཡང་མིན་ན་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འཛུལ་ཞུགས་བྱས་ནས་བོད་པ་ཆགས་ཀྱི་ཡོད་རེད་པས། ཡང་མིན་ན་ག་འདྲས་ཅིག་རེད་པས་ལབ་ནས། བོད་པ་ཟེར་མཁན་དེ་ག་འདྲས་ཅིག་ཡོད་རེད་པས་ལབ་ནས། ངས་དྲི་བ་ཡིན། རེད་བ། ཁྱེད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བོད་པ་བཀྲུས་ནས་མ་དག་པ་གི་སྒང་ལ་སྐད་ཆ་བཤད་ཚར་དུས་སྒང་ལ་ད་རིང་གི་ཉིན་མོ་ལ། འཛམ་བུ་གླིང་ཅིག་སྐོར་ར་བརྒྱབ་ནས་འདུག་ལྟ་ཡོང་དུས་སྒང་ལ་ཁ་ཤས་སྙིང་རྗེ། བོད་པ། འདུག་ཕར་ལྟ་ན་རང་འདི་བོད་པ་རེད་ལབ་ཡ་དེ་གས་བོད་པ་གི་སྤུ་གུ་རེད་བ། ཨ་ནི། བོད་སྐད་ཤེས་ཀྱི་མེད། རིག་གཞུང་ཧ་གོ་གི་མེད། དེ་འདྲའི་ལབ་མཁན་འདུག་དེ་ཁག་ཡོད་མ་རེད། ང་ཚོ་གི་ལམ་སང་ཇ་ཇི་བྱེད་ཆོག་ཡ་ཡོད་མ་རེད། ག་ལབ་ན་ང་རང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་བཙན་བྱོལ་ནང་ལོགས་ལ་59ལོ་ནས་བཙན་བྱོལ་ནང་ལོགས་ལ་ཡོང་ནས་རྒྱ་གར་ནང་ལོགས་ལ་རྒྱ་གར་ནང་ལ་འདྲེས་བཞག་པའི་གི་གནས་སྟངས་མང་པོ་ཅིག་ངས་ཤེས་བཞག་ཡོད་ར། དེ་ག་གཅིག་པུ་ཚད་ཀྱི་མ་རེད། ག་ལབ་དགོས་རེད། ཁ་ཤས་བོད་ནས་མར་སྤུ་གུ་ཆུང་ཆུང་སྒང་ལ་ཡོང་དུས་སྒང་ལ་ཨ་ནི་སྣེ་ལེན་ཁང་དེ་བ་སྣེ་ལེན་ཁང་དེ་བ་ནས་ཨིན་ཇི་སྦྱིན་བདག་རག་བྱེད་དུས་ཨིན་ཇི་སྦྱིན་བདག་གིས་ཁྲིད་འགྲོ་དུས་སྒང་ལ་ཨིན་ཇི་སྦྱིན་བདག་ཉིན་མོ་ཁོ་རང་ཚོ་གི་སྐད་དེ་རྒྱབ་རྒྱབ་རྒྱབ། ཨ་ནི་སློབ་གྲྭ་དང་མཐོ་སློབ་དང་དེ་འདྲའི་འགྲོ་དུས་སྒང་ལ་ཁོ་རང་ཚོ་གི་སྐད་དེ་རྐྱང་རྐྱང་རྒྱབ་ནས་ཨ་ནི་ཕྱི་གི་མི་རིགས་ཆགས་འགྲོ་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་སྔོན་མ། ལོ་ག་འདི་ཡིན་ན་ཧ་གོ་གི་མི་འདུག་སྟེ། ཕལ་ཆེར་འདི་ཡིན་ས་རེད། ད་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་བསྡད་དེ་ཡིན་ས་རེད། སྤུ་གུ་མང་པོ་ཅིག་མཉམ་དུ་ཕ་མ་མེད་རྒྱུ་མང་པོ་ཅིག་མཉམ་དུ་ཨ་ནི་སུད་སི་ལ་སྦྱིན་བདག་རག་ནས་སྦྱིན་བདག་རྩ་ལ་བཏང་པ་རེད་ལབ་ཡ་རེད། དེ་འདྲས་ཀྱི་ནང་ལོགས་ལ་ངའི་ཨ་ནེ་གི་བུ་མོ། ངའི་ཨ་ནེ་ལ་བུ་མོ་གསུམ་དང་བུ་གཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་ནང་ལོགས་ནས་བུ་མོ་ཆུང་ཤོས་དེ་བཞག་ནས་བུ་མོ་རྒན་པ་གཉིས་དང་བུ་དེ་སུད་སི་ལ་བཏང་པ་རེད། བཏང་ནས་བཞུགས་ས། བུ་དེ་མར་རྒྱ་གར་ལ་ དུས་དང་མཉམ་དུ་ཡོང་གི་ཡོད་ཡིན་ཙང་། ཨ་ནི་ག་ལེ་ག་ལེ་ལོ་ཐེངས་མང་པོ་ཡོང་ཡིན་ཙང་ག་ལེ་ག་ལེ་ཁོས་བོད་སྐད་ཤེས། ཨ་ནི་བོད་ནང་ཆོས་སྦྱང་དེ་འདྲ་བྱས་པ་རེད། བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ལབ་ན། ཁོ་རང་གི་ཨ་ཅག་གཉིས་དེ་ཡོད་རེད་བ། ཨ་ཅག་གཉིས་དེ་དཔེ་ཁོ་རང་ཕ་གིར་སུད་སི་གི་མི་ཆགས་ནས་ཁོ་རང་ཚོ་སུད་སི་གི་སྐད་དེ་རྒྱག་དུས་འོར། ཨ་ནི་ཨ་མ་ཐུག་ག་ཐེངས་གཅིག་སླེབས་པ་རེད། སླེབས་པ་དེ་ནང་ལོགས་ལ་བོད་སྐད་ཁྱོན་རྒྱག་གི་ཡོད་མ་རེད། དེ་བར་ལ་སྐད་སྒྱུར་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐད་སྒྱུར་བྱེད་མཁན་དེ་བུ་སྤུན་དེ་གིས་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ། ཨ་ནི་ཁྱོད་རང་ཚོ་གི་བསམ་བློ་བཏང་ཐུབ་ཀྱི་རེད། ད་དེ་སྤུ་གུ་ཆུང་ཆུང་ཡོད་དུས་ནས་ཨ་ནི་ཕ་མ་གིས་གསོ་མ་ཐུབ། ཨ་ནི་ཕ་མ་ལ་གོ་སྐབས་ཅིག་རག་མི་གསོད་མཁན་རག་གི་འདུག་ཕྱིའི་རྒྱལ་ཁབ་འགྲོ་ཡ་རག་གི་འདུག་ཕྱི་རྒྱལ་ལ་འགྲོ་ཡ་རག་གི་འདུག་ལབ་དུས་སྒང་ལ་བཏང་བཞག་པ་རེད་བ། བཏང་བཞག་དུས་སྒང་ལ་ད་མི་ཚེ་ཡག་པོ་སྐྱེལ་ས་རེད་བསམ་བཏང་རོ། ད་མི་ཚེ་ཡག་པོ་བྱུང་ཡོད་ན་བྱུང་མེད་ན་གང་ལྟར་མེད་ད་བུ་མོ་གཉིས་ཀ་སེམས་ཁམས་འཕྲོད་བསྟེན་འཁྲུག་ཨ་ནི་དེ་ནས་མ་ག་ལབ་དགོས་རེད། སོ་སོ་གི་སྐད་ཤེས་ཀྱི་ཡོད་མ་རེད། ཕ་མ་ཐུག་ག་ཡོང་ཡིན་ལབ་ཀྱི་ཡོད་རེད། ཕ་མ་མཉམ་པོ་སྐད་གོ་ཐུབ་ཀྱི་ཡོད་མ་རེད། དེ་ང་ཚོ་བོད་ནང་ལོགས་གཅིག་པོ་མ་རེད་ད། དེ་ང་ཚོ་བཙན་བྱོལ་ནང་ལོགས་བྱུང་བའི་སྐད་ཆ་རེད། ད་འདི་དེ་ཁྱེད་རང་ང་ཚོ་གི་ཕྱོགས་གཅིག་ནས་བཤད་པ་ཡིན་ན། འདི་ག་རེ་ཟ། བཙན་བྱོལ་ནང་ལ་བྱུང་བ་རེད་ད་བོད་ནང་ལ་བྱུང་བ་རེད་ལབ་ནས་ཡང་འདི་ལ་ཁ་ཁ་མ་བཟོས་པ་བྱས། དེ་འདྲའི་འདྲ་བོ་གནས་སྟངས་ག་བ་ལ་ཡིན་ནའི་ཡོང་སྲིད་ཀྱི་རེད། ཡོང་ཤག་ལབ་ནས་ང་ཚོ་གི་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ། ཨ་ནི། སྤུ་གུ་ཁ་ཤས་ཀྱིས་བོད་སྐད་མ་བརྒྱབ་ན་ཁྱོད་རང་བོད་པ་མ་རེད་ལབ་འགྲོ། ཨ་ནི། ཁྱོད་རང་བོད་པའི་འཛོམས་ས་ལ་ཡོང་གི་མི་འདུག་ན་ཁྱོད་རང་བོད་པ་མ་རེད་ལབ་འགྲོ། དེ་འདྲའི་བྱས་ནས་ང་ཚོ་ལབ་པ་ཡིན་ན་ང་ཚོ་ཨོལ་རེ་ཌི་བོད་པ་འབའ་ར་གང་ཡིན་པ། ད་འདོད་ཐ་ལ་པི་ཐ་ལ་པི། ཁོ་བོད་སྐད་བརྒྱབ་ན་བརྒྱབ་མ་བརྒྱབ་ན་མ་བརྒྱབ་བོད་པ་ཡིན་ལབ་ནས་ཚུར་བཀུག་ཡོང་གི་འདུག་ན་ཡོང་བཅུག་རྐྱང་བྱེད་དགོས་རེད་མ་གཏོགས་ང་ཚོ་ཐ་ལ་པི་པི་པི་གཉིས་ཀྱིས་ཨ་ནི་ང་རང་ཚོ་གི་བོད་པའི་གི་གཞོན་སྐྱེས་དེ་ཚོ་ཐ་ལ་བུད་འགྲོ་གི་འདུག་ལབ་དགོས་པའི་རྒྱུ་མཚན་འདི་རེད། ད་ང་རང་ཚོ་གི་ཨི་ཝེན་ཅིག་བཙུགས་པ་ཡིན་ནའི་རེད་བ། ཨི་ཝེན་ཅིག་བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་རེད། ཚོགས་པ་ག་རེ་དང་ག་རེ་ཡིན་པ་ཡིན་ན་རེད་ཨ། བོད་ཀྱི་རྒྱལ་དར་འདྲ་བོ་བཞག་ང་ཚོ་གི་ཨ་ནི་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་རང་བཙན་ལབ་དགོས་ཡ་ད་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་རྣམ་པ་ཅིག་ཟུར་ལ་མ་འཁྱོངས་ན་དེ་བོད་པ་ཆགས་ཀྱི་མེད་པའི་བཟོ་འདྲ་ཅིག་ང་ཚོ་གི་སྟོན་གྱི་ཡོད་རེད། དེ་ཆབ་སྲིད་ཀྱི་རྣམ་པ་དང་བོད་པ་ཡིན་ལབ་ཡ་དེ་ང་ཚོ་ནང་ནང་ལོགས་ལ་བཞག་དགོས་ཀྱི་ཡོད་རེད། མིའི་རི་མོ་ནང་ལ་ཡོད་རེད་བ། མིག་གི་རི་མོ་ནང་ལ་ཡོད་དུས་སྒང་ལ་ནང་ནང་ལོགས་ལ་བཞག་དགོས་རེད་མ་གཏོགས་ཕྱི་ལོགས་ལ་ཁྲོམ་བཀྲམ་རྒྱུ་ཡོད་མ་རེད། ཨོ། དེ་འདྲའི་བྱས་ཡོང་དུས་སྒང་ལ་ཨ་ནི་ཁ་ཤས་གཞོན་སྐྱེས་དེ་ཚོ་གིས་ད་ཅིག་འཛུལ་ཞུགས་བྱེད་དགོས་བསམ་ནས་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཁ་ཤས་ཆབ་སྲིད་ཞེ་དྲག་དགའ་པོ་མེད་མཁན། ཁ་ཤས་ཆབ་སྲིད་ལ་དོ་སྣང་མེད་མཁན། ཡིན་དང་མེད་ང་རང་ཚོ་གི་སྤྱི་ཚོགས་ལྟ་དང་དགག་བཞག་རྒྱབ་སྟངས་དེ་ལ་ལྟ་བ་ཡིན་ན་མི་མང་གང་ག་ཁྲ་ཁྲ་པ་ཁྲ་རེད། ག་ལབ་ན་ང་འདི་ལ་སཔོར་ཊི་ཡོད། ཡིན་ན་འདི་གུ་རུབ་ནང་འདི་འདུག་འདི་བྱས་ནས་ང་ཕར་ཕྱོགས་ལ་སཔོར་ཊི་ཡོད་ལབ་མཁན་འདྲ་རྐྱང་རྐྱང་རེད། དེ་འདྲའི་རྐྱང་རྐྱང་ཡོད་དུས་སྒང་ལ་ང་ཚོ་སྐབས་རེ་སྐབས་རེ་ཆབ་སྲིད་ཡིན་པ་ཡིན་ན་ཆབ་སྲིད་རང་བྱས། དགའ་དགའ་སྤྲོ་སྤྲོ་དང་གླིང་ག་བཏང་ཡ་ཡིན་ན་དགའ་དགའ་སྤྲོ་སྤྲོ་དང་གླིང་ག་བཏང་ཡ་རང་ཡིན་པའི་གི་རྣམ་པ་ཅིག་འཁྱེར་ཐུབ་ན་ཡག་པོ་ཡོད་རེད། ཡིན་ནའི་ང་རང་ཚོ་གི་བོད་པའི་གི་བྱེད་སྟངས་དེ་ཁ་ཤས་ག་འདྲས་འདུག་ལབ་པ་ཡིན་ན། ད་ལྟ་དཔེར་ན་ཆ་བཞག་ན། ད་ལྟ་དེ་པེ་རིས་ལ་ཧི་མ་ལ་ཡན་ཅིག་ཅིག་ཅིག་ཆགས་བསྡད་འདུག་ཨ། འོ་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་འདྲའི་ནང་ལོགས་ལ་ཡིན་པ་ཡིན་ན་སྐྱིད་པོ་གླིང་ག་བཏང་ཡ་བོད་པ་འཛོམས་ས་གཅིག་པོ་ཡིན་པ་ཡིན་ན། བོད་པ་འཛོམས་ས་སྐྱིད་པོ་སྐྱིད་པོ་བཏང་ས་ཧི་མ་ལ་ཡན་རི་རྒྱུད་འཛོམས་ས་དེ་འདྲའི་གཅིག་པོ་ཅིག་བཟོས་པ་ཡིན་ན་ཡག་པོ། དེའི་རྒྱབ་ལོགས་ལ་ང་ཚོས་ཀྱི་ཨ་ནི་ཆབ་སྲིད་ཀྱི་འདྲ་བོ་ཅིག་འཁྱེར་ཡོང་དུས་སྒང་ལ་འདི་ནང་ལ་འགའ་ཤས་ཀྱིས་ང་ཕ་གི་ལ་ཁ་སང་ང་ཚོ་ཧི་མ་ལ་ཡ་རི་རྒྱུད་དང་བོད་མི་མང་འཛོམས་ཀྱི་ཡོད་རེད་དེ། ཡིན་ན་ཡང་ཕ་གི་ལ་ཆབ་སྲིད་ཡོད་ཡིན་ཙང་ཨ་ནི་ང་འགྲོ་གི་མེད་ལབ་འདྲ་བོ་དང་། ཨ་ནི་ང་ཕྱི་ལོགས་ལ་བསྡད་ཀྱི་ཡིན་ལབ་འདྲ་བོ་དང་། ཨེ་འདྲ་ཡོང་མ་སྲིད་པ་མ་རེད་དོ། ང་ཚོ་མཐོང་གི་འདུག་ཨ། དེ་ཡིན་དུས་སྒང་ལ་འདི་ཚོ་ཚང་མ་ལ་ང་ཚོ་གི་བསམ་ཤེས་རྒྱ་ཆེན་པོ་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ཆབ་སྲིད་ཡིན་པ་ཡིན་ན་ཆབ་སྲིད་ཀྱི་སྒང་ནས་བཤད་དགོས་ཀྱི་ཡོད་རེད། གལ་སྲིད་ང་རང་ཚོ་གི་ན་གཞོན་འདི་ཚོ་ལ་ཆབ་སྲིད་ཀྱི་ནང་ལོགས་ལ་གོ་བ་བླུག་དགོས་ཀྱི་འདུག་ན། ཁོ་རང་ཚོ་གི་ལེ་ཝལ་ལ་ཁོ་རང་ཚོ་གི་འགྲོ་སྟངས་སྒང་ནས་དེ་ག་རང་སྒང་ལ་ང་ཚོ་གི་ཆབ་སྲིད་སྒང་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་གི་བཤད་བསྡད་རྒྱུ་ལ་ད་ལྟ་བར་དུ་བྱེད་བསྡད་རྒྱུ་དེ་སྒང་ལ་རང་རྐང་བཙུགས་ནས་ཨུ་ཚུགས་རྒྱབ་ནས་འགྲོ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་ན་ངས་ལབ་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གཞོན་སྐྱེས་ཀྱི་འགོ་ཁྲིད་ཡིན་ལབ་མཁན་འདྲ་བོ། ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་ཡིན་ལབ་མཁན་དེ་ཚོ་གང་ག་ཁོ་རང་ཚོ་ཨིན་ཇི་མ་ཆགས་ཟེར་རེད། ཁོ་རང་ཚོ་ཏོག་ཙམ་ཡར་རྒྱས་འགྲོ་སོང་། ཨ་ནི་ཏོག་ཙམ་མིང་རག་སོང་། སྐད་གྲགས་བྱུང་སོང་ལབ་ན་ཚང་མ་ཨ་མེ་རི་ཀན་དང་ག་ལབ་དགོས་རེད། ཨིང་ལིཤ་དང་ཨ་ནི་ག་ལབ་དགོས་རེད། ཁེ་ནེ་ཌི་ཡན་འདྲ་བོ་ཆགས་ནས་བསྡད་འཇོག་ཁོ་རང་ཚོ་དེ་འདྲ་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་གཞོན་སྐྱེས་ལ་མིག་དཔེ་ག་རེ་སྤྲད་ཀྱི་ཡོད་རེད་ལབ་དུས་སྒང་ལ། ང་ཚོ་ཚང་མ་ད་ཏོག་ཙམ་ཡག་པོ་ཡིན་ད་རྫིག་པོ་ཡིན་ད་སློབ་སྦྱོང་ཡོད་མཁན་ཡིན་ལབ་པ་ཡིན་ན་ལམ་སང་ཕྱི་རྒྱལ་གྱི་མི་འདྲ་བོ་ཆགས་དགོས་མཁན་འདྲ་བོ་ཅིག་དེའི་རྐྱེན་གྱིས་ང་ཚོར་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ང་ཚོ་བབས་དགོས་ས་དེ་ཨ་ནི་གཅིག་མའིག་ནང་ལ་གཅིག་བཤད་དགོས་ཀྱི་ཡོད་ན་ཨིན་ཇིའི་ཐོག་ནས་བཤད་རོགས། ང་ཚོ་ཨིན་ཇིའི་ཐོག་ནས་ད་ལྟ་བར་དུ་བཤད་ཡ་དེ་ཕྱིའི་རྒྱལ་ཁབ་ལ་གོ་བ་བླུག་ཡ་ཆེད་དུ་རེད། དེ་རིང་ཁ་སང་ཕྱི་རྒྱལ་གྱི་མི་དེ་ཚོ་ང་རང་ཚོ་བོད་སྐད་ལས་ཡག་ག་གོ་བ་གོ་གི་ཡོད་དུས་སྒང་ལ། ང་རང་ཚོ་གི་སྤུ་གུ་དེ་ཚོ་ལ་གོ་བ་བླུག་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ཁྱོད་རང་ཚོ་གི་ཡི་གེ་སྒང་ནས་ཨིན་ཇི་རྒྱག་ན་ཡ་རེད། བོད་སྐད་རྒྱག་ན་ཡ་རེད། ག་རེ་རྒྱག་ན་ཡ་རེད། གང་ལྟར་མ་ལྟར་ང་རང་ཚོ་གི་སྤུ་གུ་དེ་ཚོ་གི་ཧ་གོ་དགོས་ཡ་དང་སྤུ་གུ་དེ་ཚོ་གི་སེམས་ལ་ང་རང་ཚོ་གི་སྡུག་དཀའ་ལས་རྒྱག་རྒྱུ་དེ་མྱང་རྒྱུ་དེ་ད་ལྟ་ལ་ཡང་ང་ཚོ་ལ་འགན་འདུག་ཨ་བསམ་ནས་བསམ་ཤེས་ཡོང་དགོས་ཡ་ཅིག་ང་ཚོ་གི་བླུག་ཐུབ་དགོས་ཀྱི་ཡོད་རེད། མ་གཏོགས་དེ་ག་རེ་ཟ། གྲབས་ཆ་གི་རྣམ་པ་ལ་གྲབས་ཆ་རྐྱང་རྐྱང་དོན་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་གང་ག་གྲབས་ཆ་ཆགས་དགོས་ཡ་གི་རྒྱུ་མཚན་གཅིག་དེ་ཆགས་ཀྱི་ཡོད་རེད། འདི་བྱས་ནས་དཀའ་ངལ་འོ་དེ་འཕྲོད་ཀྱི་འདུག་ལབ་ཡིན། ད་SFT་དང་རང་བཙན་དང་དེ་ཚོ་སྒང་ལ་སྡིངས་ཆ་སྒང་ལངས་ནས་ཁྱེད་རང་ཚོ་ཧིན་དི་རྒྱག་ན་རྒྱབ། ཨིན་ཇི་རྒྱག་ན་རྒྱབ། བོད་སྐད་རྒྱག་ན་རྒྱབ། གང་ལྟར་མ་ལྟར་ང་རང་ཚོའི་གི་ད་ལྟ་གི་གནས་སྟངས་ཅིག་ཡོད་རེད་བ། ཆབ་སྲིད་ཀྱི་སྒང་ལ་གནས་སྟངས་དེ་ང་རང་ཚོ་གི་སྤུ་གུ་གི་ཁོག་པ་ནང་ལོགས་ལ། ད་སྤུ་གུ་ལོ་ཆུང་བ་དེ་ཚོ་ལབ་དགོས་ར། སྤུ་གུ་ལབ་དུས་སྒང་ལ་སྤུ་གུ་ཨོ་ལ་ཨོ་ལ་ཆུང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 ་མེད་པ་བྱས། ན་གཞོན་དེ་ཚོ་གི་ཨམ་ཅོག་ནང་བླུག་ཐུབ་ཡ་དང་། ན་གཞོན་དེ་ཚོ་ལ་ཚུར་བཀུག་ཐུབ་ཡ་དང་། ཨ་ནི་ང་ཚོ་ད་ལོ་ཡར་རྒས་འགྲོ་གི་ཡོད་རེད། འདི་ཁྱོད་རང་ཚོ་གིས་བྱེད་དགོས་ཀྱི་རེད་ད་ལབ་ནས་ཁོ་རང་ཚོ་ལ་གོ་སྐབས་སྤྲད་ཡ་དང་གོ་སྐབས་སྒང་ལ་གོ་བཅུག་ཡ་དང་དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གོ་བ་བེད་ཀྱི་ཡོད་རེད་མ་གཏོགས། གཞན། སོ་སོ་གྲབས་ཆ་ཅིག་དོན་བྱས་ཨ་ནི་ཨ་མེ་རི་ཀན་དང་ཁེ་ནེ་ཌི་ཡན་འདྲ་བོ་ཆགས་སོང་བསམ་ནས་ཁོ་རང་ཚོ་བསྡད་པ་ཡིན་ན་དེ་ང་ཚོ་གི་སྤྱི་ཚོགས་ནང་གོ་བ་དེ་ཏག་ཏག་བསྡད་ཐུབ་ཀྱི་ཡོད་མ་རེད། ག་དུས་ཡིན་ནའི་པེ་ཤ་པེ་ཤ་ཌོ་ལར་ཌོ་ལར་རྐྱང་རྐྱང་ལབ་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལབ་དགོས་རྒྱུ་མཚན་དེ་རེད། གཞན་མ་གཏོགས་ང་རང་ཚོ་སྤྱི་ཚོགས་ནང་ལ་དངོས་གནས་དྲང་པོ་བཤད་པ་ཡིན་ན། ག་བ་ཅིག་ལ་བལྟ་བ་ཡིན་ནའི་གང་ག་པེ་ཤ་པེ་ཤ་པེ་ཤ་ཡིན་དུས་སྒང་ལ་ངས་ནམ་ཞིག་རྒྱུན་དུ་ནས་ང་ཚོ་སྤྱི་ཚོགས་འདི་པེ་ཤ་གི་བུང་སྐྱོག་རེད་ལབ་ཡ་དེ་དངོས་གནས་བདེན་པ་ཡིན་དང་མེད་ཁྱོད་རང་ཚོ་གཟིགས་དང་ར་བ། ག་བ་ལ་བལྟ་བ་ཡིན་ན་རེད། ད་ཚོགས་པ་ག་འདྲས་ཅིག་བཙུགས་པ་ཡིན་ན་རེད། ཆེ་ཆུང་ག་འདྲས་ཅིག་བཙུགས་པ་ཡིན་ན་རེད། དེ་ལ་པེ་ཤ་གི་རྙོག་དྲ་མེད་པ་མེད་མི་འདུག་ཨ། དེ་གང་ག་ལབ་དུས་སྒང་ལ་དངོས་གནས་སྤྱི་པ་སྒང་ལ་བསམ་བློ་བཏང་རྒྱུ་གི་སྒང་ལ་བབ་ཀྱི་འདུག་པས་ལབ་ན། མ་བབ་པ་མ་རེད། མི་མང་གི་མི་མང་ལག་པ་གསེར་འདི་སྤྱི་པའི་ལ་རང་ལ་སྤྱི་པ་ལ་ཕན་ཡ། ང་ཚོ་བོད་རྩ་དོན་ལ་ཕན་ཡ་ལ་ནི་གང་ག་གི་མི་མང་ལག་པ་གསེར་འདི་མ་བླུག་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མཐའ་མ་མཐའ་གཞུག་ལ་ཚོགས་པ་ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ནའི་པེ་ཤ་སྒང་སླེབས་ཡོང་དུས་སྒང་ལ་ཨ་ནི་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། གནས་སྟངས་ཅིག་ཆགས་ཡོང་དུས་སྒང་ལ་ཨ་ནི་འདི་སྤྱི་པའི་གི་སྐད་ཆ་རེད་ལ་ནི་ཨ་ནི་ཕྱོགས་རིས་ཕྱོགས་གཉིས་ཀ་ནས་ཕྱོགས་རིས་ལངས་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ལ་དཀའ་ངལ་དེ་ལ་འཕྲོད་གི་ཡོད་རེད། དེ་ཡིན་དུས་སྒང་ལ། དེ་འདྲའི་འདྲ་བོ་གི་དཀའ་ངལ་ནང་ལོགས་ལ་ཨ་ནི་ང་དང་ང་འདྲ་བའི་གི་ཁ་ཤས་ཀྱིས་ཨ་ནི་རྣམ་རྒྱལ་ནང་མི་འདྲ་བོ་དང་ཨ་ནི་ང་འདྲ་བོ་དང་ང་ཚོ་བོད་མི་བཙན་གཡེམ་སྒང་ལ་སྐད་ཆ་བཤད་རྒྱུ་དེ་ཚོས་སྤྱི་པ་གི་ནང་ལོགས་ལ་རྐང་བཙུགས་ནས་བཅུག་ཨ་ནི་ཆབ་སྲིད་ཀྱི་བེད་སྤྱོད་བཟོས། ད་ད་རིང་ཧྥ་རན་སི་ལ་བུ་གྲོངས་འགྲོ་མཁན་སྙིང་རྗེ་གྲོངས་འགྲོ་མཁན་ཁོ་རང་གྲོངས་ཚར་བ་རེད། རེད་བ། རང་ཤི་རྒྱག་ནས་གྲོངས་པ་རེད་ས། ད་གྲོངས་འགྲོ་མཁན་གྲོངས་ཚར་བ་རེད་དེ། དེ་ཚོ་གི་སྐད་ཆ་ཡང་ཅིག་འཁྱེར་ནས་ཡོང་ནས་ཆབ་སྲིད་ཀྱི་སྒང་ནས་ཨ་ནི་གོ་བ་ཅིག་སྤེལ་ཡོང་དུས་སྒང་ལ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ལབ་ནས། དེ་འདྲའི་བྱས་ནས་ང་རང་ཚོ་གི་བོད་ནང་ལོགས་ལ་གྲོངས་འགྲོ་མཁན་མི་157ཡོད་ལབ་ནས་ཨང་ཀི་དེ་མང་པོ་བགྲངས་སོང་དེ། ཡིན་ནའི་དེ་157གི་སྲོག་དེ་ལ་ཚོར་བ་ཅིག་ལེན་ཐུབ་ཡོད་པས། དེ་ཨང་ཀི་དེ་རྐྱང་རྐྱང་157ལབ་ནས་གཅིག་སྒྲོན་བཞག་དུས་སྒང་ལ་ཞེ་པོ་ཅིག་སྲོག་བློས་བཏང་རེད་ད་ལབ་ནས་ལབ་ཀྱི་ཡོད་རེད་དེ། དེ་ལབ་པ་ནང་བཞིན་གྱི་ཚོར་བ་དེ་ཚོར་ཤེས་ཀྱི་འདུག་བས། མི་རེ་རེ་གཉིས་གཉིས་ཀྱི་སྲོག་དེ་ངོ་ཤེས་ཀྱི་འདུག་བས། ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དེ་ཕྱེད་ཀ་ཅིག་ཡིན་པ་ཡིན་ནའི་དེས་ཕངས་ཀྱི་འདུག་འཕྲོ་བརླག་འགྲོ་ན་ལབ་ནས་ལབ་ཀྱི་ལབ་ཀྱི་ལ། ད་མི་དེ་འདྲའི་མང་པོ་ཅིག་འཕྲོ་བརླག་འགྲོ་དུས་སྒང་ལ་ཕངས་ཀྱི་འདུག་དང་མི་འདུག་བས། ད་བོད་ནང་ལོགས་ལ་མི་གྲོངས་རྒྱུ་གི་ཨང་ཀི་དེ་བེད་སྤྱོད་བཏང་ནས་ཅིག་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ཡོ་རོབ་ཕྱི་རྒྱལ་དང་ཨ་ནི་བཙན་བྱོལ་ནང་ལ་ཡོད་བཞག་རྒྱུ་གི་མི་འཕྲོ་བརླག་འགྲོ་རྒྱུ་དེ་གི་སྒང་ལ་ཅིག་བཤད་ཀྱི་ཡོད་རེད། བཤད་ནས་ཕན་ཐོགས་འདུག་དང་མི་འདུག་བས། ང་ཚོ་སྤྱི་ཚོགས་འདི་ལ་རྡོག་རྩ་གཅིག་སྒྲིལ་དང་འཁྱེར་ཡོང་ཡ་དང་ང་ཚོ་སྤྱི་ཚོགས་ལ་བྱམས་པ་སྙིང་རྗེ་སྒོམ་ཡ་དང་གཅིག་གིས་གཅིག་ལ་བསམ་ཤེས་བྱེད་ཡ་དང་དེ་ཚོ་སྒང་ལ་ང་ཚོ་སྐད་ཆ་བཤད་ཐུབ་ཀྱི་འདུག་བས་ལབ་ནས། གོ་བ་འདི་རེད། འདི་ཡིན་དུས་སྒང་ལ་འདི་ཚོ་ཚང་མ་མེད་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་གིས་ག་ཚོད་མང་པོ་ག་ཚོད་གྲབས་ཆག་འཁྲབ་པ་ཡིན་ནའི་སྔ་ཕྱི་ཅིག་རེད་མ་གཏོགས་ཁྱེད་རང་ཚོ་གི་ཚོད་འདི་ཁྱེད་རང་ཚོ་གི་རང་ལོག་ནས་མར་ཐོན་ཡོང་གི་འདུག་ག་ཚོད་ངས་ལབ་ཡ་དེ་ད་ག་རང་རེད། ཡུ་ཊུབ་པར་ཚོ་མི་འདི་དེ་ག་རེ་ཟ་ལག་པ་ལ་ཀེམ་ར་ཡོད། ཀེམ་ར་དེ་མར་བཞག་ནས་བཙུགས་ནས་སྐད་ཆ་བཤད་ན་འགྲིག་གི་རེད་བསམ་ནས་ད་ད་ལྟ་མཐོང་གི་འདུག་བ། བི་ཌི་ཡོ་ག་ཚོད་ཁོ་ཚོས་བསུབས་སོང་། བཤད་ཡ་ཁོ་རྒྱག་ཚད་བཤད་པ་རེད། མི་སྟོང་ཕྲག་དེ་འདྲའི་མང་པོ་ཅིག་ལ་ཁོ་གིས་བཤད་པ་རེད། བཤད་ཚར་བ་རྗེས་ལ་བི་ཌི་ཡོ་གང་ག་བསུབ་དགོས་ཀྱི་ཉིན་མོ་འཁེལ་གྱི་འདུག་ཨ། དེ་བསུབ་ཡ་དེ་ག་རེ་བྱས་ནས་འཁེལ་གྱི་ཡོད་ལབ་ན་ཁོ་རང་ཚོ་གི་ནོར་འཁྲུལ་དེ་ཁོ་རང་ཚོ་གི་ངོས་ལེན་པར་ད་ཧ་གོ་གི་ཡོད་ན། དེ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་དེ་འདྲས་ལ་ང་ཚོས་ཉན་དགོས་ཡ་ཅིག་ཆགས་ཀྱི་འདུག་བས། དེ་འདྲས་འདྲ་བོ་ཅིག་ང་ཚོ་བཀྲམ་དགོས་ཡ་ཆགས་ཀྱི་འདུག་བས། ད་ལྟ་བར་དུ་སྤྱི་ཚོགས་དེ་འདྲས་རང་གིས་ང་ཚོ་འབོད་ལུས་པ་རེད། སྤྱི་ཚོགས་དེ་འདྲས་རང་གིས་དགག་བྱ་རྒྱབ་པ་རེད། ད་ད་ལྟ་ཡིན་ནའི་དེ་འདྲས་འདྲ་བོ་ཅིག་ཁྱེད་རང་ཚོ་གིས་ཉན་ངེས་དགོས་ཡ་ཅིག་འདུག་བས། ད་རིང་འདྲ་བོ་ཅིག་ན་དེ་འདྲས་འདྲ་བོ་གི་སྐད་ཆ་བཤད་བསྡད་མཁན་རེ་གི་གདོང་པ་མཐོང་བ་ཡིན་ན་ད་འགྲིག་སོང་ཁ་བཙུམ་ལབ་ནས་ཡ་མེད་བཏང་ཡ་རེད་མ་གཏོགས། དེ་ཚོ་ལ་ང་ཚོ་གི་ག་ལབ་དགོས་རེད། དགའ་རྟགས་བྱས་བརྒྱུད་སྐུལ་བྱས་བྱེད་དགོས་ཡ་གི་དུས་ཚོད་རེད་བས། བསམ་བློ་ང་རང་ཚོ་སོ་སོ་བཏང་ཡ་རེད་ད་མི་མང་། འོ་དེ་འདྲས་ཡིན་དུས་སྒང་ལ་ཨ་ནི་ང་ཚོ་དངོས་གནས་ཡུ་ཊུབ་པར་ཚོ་ལ་སློབ་སྦྱོང་མི་འདུག་ཁྱེད་རང་ཚོ་ལག་པ་ལ་མོ་བཱིལ་ཡོད་པ་ཙམ་ལ་ཨ་ནི་མོ་བཱིལ་དེ་བཞག་ནས་འདྲ་མ་འདྲ་ཅིག་བཤད། ཨ་ནི་བཤད་ཚར་བའི་རྗེས་ལ་བསུབ་བྱས་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད། དེ་བྱས་ནས་བཤད་ཡ་ངེས་ནས་ཡང་མིན་ན་བཤད་པ་དང་བཤད་ཅིང་ཕར་བཞག་དགོས་ཀྱི་ཡོད་རེད། སོ་སོ་གི་ཚིག་ལ་བརྟན་པོ་བསྡད་དགོས་ཀྱི་ཡོད་རེད། ཡང་མིན་ན་སྟོན་ཡ་གི་སྔས་ལ་ང་ག་འདྲས་ཅིག་བཤད་ན་ཡག་པོ་འདུག་གནས་སྟངས་ད་ག་རང་རེད། ཡིན་ནའི་བཤད་སྟངས་ག་འདྲས་ཅིག་བཤད་དགོས་ཀྱི་འདུག་ཀུན་སློང་ག་འདྲས་ཅིག་འཁྱེར་དགོས་ཀྱི་འདུག་འདི་ལ་རག་ལས་ཀྱི་ཡོད་རེད། དེ་འདྲའི་གི་ཡོན་ཏན་མེད་དུས་སྒང་ལ་ཨ་ནི་བད་ཁོ་ར་ ཀེམ་ར་ཡོད་ལབ་ནས་ཀེམ་ར་དེ་བཙུགས་ནས་ཨ་ནི་གང་བཤད་བཤད་བཤད་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ལ་ལྡབ་ལྡབ་ཆགས་ཀྱི་ཡོད་རེད་ད། བཤད་ཡ་གོ་བཤད་མཁན་མི་གཅིག་དང་གཉིས་རེ་ཟུང་ཁ་ཤས་ཅིག་རེད། ཡིན་ནའི་གོ་བ་དེ་མང་པོ་ཅིག་གིས་གོ་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་དཀྲུག་ས་དེ་གོ་བ་མང་པོ་ཅིག་གིས་གོ་ཡོང་ས་གི་སྒང་ནས་ཆགས་ཡོང་དུས་སྒང་ལ། དེ་སྒང་ནས་དཀྲུག་མཁན་དེ་ཁྱོད་རང་ཚོ་རེ་ཚ་གཉིས་ཚ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་སྒང་ལ་དེ་ཚོ་གང་ག་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་དེ་འདྲས་ཅིག་ངས་བཤད་སྙིང་བྲོ་སོང་། དེ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། འཁྲབ་སྟོན་བྱེད་མཁན་མང་པོ་ཅིག་ཡོད་དུས་སྒང་ལ་ཆབ་སྲིད་ཀྱི་སྒང་ནས་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་ད་དངོས་གནས་ད་ལྟ་བར་དུ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ལབ་ནས་ད་དུས་ཚོད་མང་པོ་བཏང་ཡིན། ད་ད་ལྟ་ཡིན་ནའི་བཏང་དགོས་ཡ་གི་དུས་ཚོད་ཅིག་ད་རེད་བསམ་གྱི་མི་འདུག་གལ་སྲིད་ང་ཚོ་དུས་ཚོད་ཅིག་སླེབས་པ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་ལ་བཤད་ཡ་གི་གཏམ་ལ་གཏམ་ལན་དང་ཚིག་ལ་ཚིག་ལན་ཅིག་ད་མི་འདུག་ཧ་གོ་གི་འདུག་རེད་བ། དེ་ཡིན་དུས་སྒང་ལ་གཡོལ་རྐྱང་གཡོལ་རྐྱང་གཡོལ་རྐྱང་ག་རེ་བྱས་ན་ལྐུགས་པའི་ཨུ་ཚུགས་འདྲ་བོ་ཅིག་བརྒྱབ་ནས་འགྲིག་གི་རེད་བསམ་ན་འགྲིག་གི་མ་རེད། དེ་ཡིན་དུས་སྒང་ལ་ཁྲིམས་ལ་གཏུག་དགོས་ཀྱི་ཡོད་ན་གཏུག་རོགས་བྱས་ཨ། མ་གཏོགས་རྒྱ་གླིང་བུ་ནི་ངས་བཤད་ཚར་བ་ཡིན། བཤད་པ་ནང་བཞིན་གྱི་ཨ་ནི་ལས་ཀ་དེ་ཚོ་འགྲོ་དང་འགྲོ་བཞིན་པ་རེད། འདི་དང་མཉམ་དུ་ངས་ད་རིང་གི་ཡོ་རོབ་ཀྱི་ཊི་རིབ་དེ་ང་ཚར་སོང་ལ་ངས་ཁྱོད་རང་ཚོ་འདི་བཤད་ཡིན། ངས་ཡོ་རོབ་ནང་ལོགས་ལ་སྐོར་ར་རྒྱག་དགོས་ཡ་གི་ང་ལ་རྒྱུ་བ་རྒྱུ་མཚན་ཡོད། རྒྱུ་བ་རྒྱུ་མཚན་ཡོད་པ་ནང་བཞིན་གྱི་སྐོར་ར་བརྒྱབ་ནས་སྐོར་ར་གང་ག་ཐིག་ཚར་སོང་ངས་དེ་ལ་ཞུ་ཡ་ཡིན། འདི་དང་མཉམ་དུ་ང་ད་ད་རིང་ཡོ་རོབ་ཀྱི་ཊི་རིབ་དེ་ང་འདུག་མཚམས་བཞག་གི་ཡོད། ངས་དེ་འདི་མིན་པ་ད་དུང་གཞན་པ་ག་རེ་ག་རེ་བྱས་འདུག་འདི་ཚོ་ངའི་ལས་ཀ་འདི་ལས་འགུལ་འདི་ཚོ་ང་སྤེལ་ནས་འགྲོ་དེ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོ་སུ་དང་སུ་ལ་ག་རེ་ད་སྤྱི་ཚོགས་དྲ་རྒྱ་ལ་ག་རེ་བཤད་བཤད་ཡོད་མ་རེད་ད། དུས་ཚོད་བཀག་ཚར་བ་རེད། ཧ་གོ་སོང་། ད་ལྟ་བར་དུ་ཊའི་མིང་དུས་ཚོད་སྤྲད་པ་ཡིན། དུས་ཚོད་སྤྲད་ནས་ཁ་སང་ངས་རྒྱ་གླིང་བུ་ནས་ང་ཡོང་གི་ཡོད་དོ་ལབ་དུས་སྒང་ལ་དུས་ཚོད་བཀག་ཚར་བ་རེད། དེ་གི་རྗེས་ལ་ཁྱོད་རང་ཚོ་གི་ག་རེ་བཤད་མ་བཤད་ཁྱོད་རང་ཚོ་གི་ཆབ་སྲིད་ནག་པོ་ག་ཚོད་འཁྲབ་མ་འཁྲབ་ཡོད་མ་རེད། དེ་གི་སྔོན་ལ་ག་རེ་བྱས་པ་དེ་གང་ག་ཐོག་དང་མཉམ་དུ་རྩིས་སྤྲད་བཞག་ཡོད་ལབ་ནས་ངས་འདི་ཅིག་ཞུ་ཡ་ཡིན། ད་ག་རང་ཡིན། ཐུགས་རྗེ་གནང་། མི་མང་གང་མང་མང་བརྒྱུད་སྐུར་གནང་རོགས་གནང་ལབ་ནས་འོ་འདི་ཅིག་བཤད་ཡ་ཡིན། ཨ་ནི་འོ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཡིན་གཅིག་མིན་གཅིག་བོད་པ་ཨ་ནི་བོད་སྐད་རྒྱག་དགོས་རེད། བོད་ཡིག་འབྲི་དགོས་རེད་ལབ་ནས་དེ་ཚོ་ལ་ཨུ་ཚུགས་མ་རྒྱག་རོགས་གྱིས། བྱུང་ན་བསླབ་ཐུབ་ན་ཡག་པོ་འདུག་བྱུང་ན་ཁྱེད་རང་སྡེ་བ་ལ་བོད་པའི་གི་དེ་འདྲས་ཅིག་ཡོད་རེད་ད། ཁྱེད་རང་དད་པ་ཡོང་གི་ཡིན་པས། ང་རོགས་པ་ཡོང་དགོས་ལབ་འགྲོ་འདུག་རོགས་པ་བྱེད་ཐུབ་ན་ཡག་པོ་འདུག་ཡང་མེད་ན་ང་རང་ཚོ་བོད་པའི་གི་ནང་ལོགས་ལ་བོད་ཡིག་སྦྱང་ས་དེ་འདྲས་ཡོད་རེད་ད། བོད་སྐད་བཤད་ས་གི་བོད་པའི་གི་སྤྱི་ཚོགས་དེ་འདྲས་ཅིག་ཡོད་རེད་ད། ལུང་པ་ག་བ་ག་བ་ལ་ཡིན་ན་དེ་འདྲས་ཅིག་ནས་ང་ཚོ་གི་བསམ་བློ་ག་ལེ་ག་ལེ་བཀུག་ཤེས་དགོས་རེད། དཔེར་ན་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། མི་རིགས་གཞན་པ་མཉམ་པོ་ཆང་ས་བརྒྱབ་ནས་སྡུག་ག་རང་ཡོད་མ་རེད། མི་ལ་མི་རག་པ་རེད་བ། འགྲིག་གི་ཡོད་རེད། ཡིན་ན་ཡང་ཚུར་སོ་སོ་ཕྱོགས་ལ་བཀུག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ག་ལབ་ན་ང་ཚོ་བོད་མི་རིགས་ཟེར་མཁན་དེ་འབའ་ར་སྒང་གི་མི་རིགས་དང་ཨ་ནི་མཉམ་དུ་བོད་པའི་དེ་ཡ་རབས་བཟང་སྤྱོད་དང་ཁེངས་ཡོད་དུས་སྒང་ལ་ཕྱི་མི་དེ་ཚོ་གི་སྦྱར་ཡོང་ནས་ང་རང་ཚོ་གི་ཡ་རབས་བཟང་སྤྱོད་སྒང་ལ་བལྟ་ནས་ཨ་ནི་ཚུར་སྦྱར་ཡོང་དུས་སྒང་ལ་དེ་ཚོ་ལ་ནང་པའི་གི་ཆོས་ཀྱི་ཐོག་ནས་བཟང་སྤྱོད་ཅིག་སྤེལ་ཐུབ་ན་ཡང་རེད། ང་རང་ཚོ་གི་རིག་གཞུང་ཕྱོགས་ལ་ཡིན་ན་རེད། བོད་སྐད་ཐོག་ལ་ཡིན་ན་རེད། ཚུར་ལེན་ཐུབ་ཐུབ་བྱེད་དགོས་རེད་ལབ་དུས་སྒང་ལ་ང་རང་ཚོ་གི་སྤུ་གུ་ཕྱི་རྒྱལ་ཁབ་ཡོ་རོབ་ཁ་དེ་བ་ལ་དབྱིན་ཇི་འདྲ་བོ་ཆགས་འགྲོ་གི་འདུག་ན། ད་ཁ་ཤས་རང་དབང་ཡོད་མ་རེད་སྙིང་རྗེ། ཕ་མ་སྤུན་ཀྱག་ཆུང་ཆུང་ནས་བོད་ལ་བཞག་ཨ་ནི་ཆུང་ཆུང་ནས་མར་བཙན་བྱོལ་ནང་ལ་ཡོང་སྦྱིན་བདག་རག་བྱེད་དུས་སྒང་ལ་ཁྲིད་འགྲོ་མཁན་ཡོད་རེད། ཁ་ཤས་བཙན་བྱོལ་ནང་ནས་རྐང་བཙུགས་ནས་ཕྱི་རྒྱལ་ནང་ལ་ཐར་མཁན་དེ་འདྲས་ཡོད་རེད། དེ་ཚང་མ་ཡིན་ཚར་དུས་སྒང་ལ་ཨ་ནི་ཕྱི་རྒྱལ་ཁབ་ཀྱི་མི་མང་པོ་གི་བར་ལ་བསྡད་དུས་སྒང་ལ། བར་སྐབས་ཅིག་ལ་སོ་སོ་གི་སྐད་དེ་བརྗེད་འགྲོ་ཡ་འདྲ་བོ་དེ་བཞིན་ཡོང་མ་སྲིད་པ་མ་རེད་ད། ག་ལབ་ན་ངས་ན་ལབ་པ་ནང་བཞིན་རེད། ང་ཚོ་འབའ་ར་སྒང་གི་མི་ཡིན་པ། ང་ཚོ་འབའ་ར་སྒང་མ་གཏོགས་མེད་བ། ཨ་ནི་ཚང་མ་སོ་སོ་གི་ལས་ཀ་གི་ཆེད་དུ། སོ་སོ་གི་ལྟོ་གོས་ཀྱི་ཆེད་དུ། སློབ་སྦྱོང་གི་ཆེད་དུ། ཡོན་ཏན་གྱི་ཆེད་དུ་སོ་སོ་གི་ལམ་ཁ་ལ་འགྲོ་བཞག་དུས་སྒང་ལ་ལམ་ཁ་ག་བ་ཡིན་ནའི་འགྲོ་སྲིད་ཀྱི་རེད། འཛམ་བུ་གླིང་ཆེན་པོ་ཡོད་རེད་བ། དེ་ཡིན་དུས་སྒང་ལ་ག་བ་ག་སར་འགྲོ་དུས་སྒང་ལ་དེ་ལ་ང་ཚོ་གི་བོད་མི་རིགས་དེ་མེད་དུས་སྒང་ལ། དམིགས་བསལ་གྱི་ང་ཚོ་བོད་མི་རིགས་འདི་འབའ་ར་སྒང་ཡིན་དུས་སྒང་ལ་དེ་པ་དེ་པ་ང་ཚོ་བོད་མི་རིགས་མེད་དུས་སྒང་ལ་ཕ་མི་གཞན་པ་གི་གཡག་དེ་ཚོ་མ་སྦྱར་བ་མ་རེད་བ། ཡིན་ན་ཡང་ཧ་གོ་ནས་ད་རྗེས་ལ་ཨོ་བོད་པ་ཅིག་དེ་འདྲས་བྱས་འདུག་ད། ཨིན་ཇི་འདྲ་བོ་ཆགས་འགྲོ་བྱས་འདུག་ད། ཨིན་ཇི་འདྲ་བོ་རེད་ཤག་ལབ་ཡ་འདྲ་བོ་དེ་འདྲས་ཡོད་ན་ང་ཚོ་སྤྱི་ཚོགས་ནང་དེ་འདྲས་ཅིག་ཡོད་རེད་ད། ཁྱེད་རང་དེ་ཡོང་གི་ཡིན་པས་ལབ་ནས་འདུག་སེ་གྲོགས་པོ་བསྒྲིགས་ནས་ཚུར་ཁྲིད་ཡོང་ཐུབ་ན་དེ་རྩེ་གྲ་རེད་མ་གཏོགས་གཞན་ལམ་སང་རྒྱ་བྱས་ནས་ཁྱོད་བོད་པ་ཡིན་ནས་བོད་སྐད་རྒྱག་གི་མི་འདུག་ཁྱོད་བོད་ཡིག་འབྲི་གི་མི་འདུག་ཁྱོད་ག་རེ་ཟ་བོད་པའི་གི་རིག་གཞུང་འཛིན་གི་མི་འདུག་ཁྱོད་བོད་པ་ཡོང་ས་ལ་ཡོང་གི་མི་འདུག་ཁྱོད་བོད་པའི་གི་རིག་གཞུང་ཧ་གོ་གི་མི་འདུག་ལབ་ཡ་འདྲ་བོ། བོད་ཆས་དཀྲིས་གི་མི་འདུག་ལབ་ཡ་འདྲ་བོ་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། བོད་ཆས་དཀྲིས་དང་མ་དཀྲིས་མཐོང་གི་འདུག་བ། ད་རིང་ང་ཚོ་བོད་ཆས་དཀྲིས་མཁན་ག་ཚོད་འདུག་བོད་པའི་གི་ཕྱུ་པ་དེ་ཚོ་ནས་ཧ་ལས་པའི་གོང་ཆེན་པོ་དེ་འདྲ་འདུག་བ། དེ་ཚོ་གང་ག་ང་ཚོ་གི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཚོང་པ་ལ་ཚོང་སྤྲད་པ་གཅིག་པོ་རེད་མ་གཏོགས་དངོས་གནས་བོད་ཆས་དཀྲིས་ནས་བོད་པ་ཡག་པོ་ཅིག་ཆགས་ཐུབ་འདུག་བས། དེ་བོད་ཆས་དེ་དཀྲིས་ནས་བོད་པ་ཡག་པོ་ཅིག་ཆགས་པའི་གི་དམ་ཚིག་ཨེ་འདྲས་དམ་ཕྲུག་འདུག་ཨ། དམ་ཕྲུག་འདྲ་བོ་ཅིག་རྒྱབ་ཡ་ཡོད་རེད་པས། ཡོད་མ་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་གི་ག་རེ་ཡིན་ན་མེད་ན་ཨ་ལས་དང་པོ་ང་ཚོ་བོད་པ་ཡིན་པའི་གི་སྔས་ལ་ང་ཚོ་མི་གི་མི་རིགས་ཡིན་ད། ང་ཚོ་སྲོག་ཅིག་ཡིན་ད། སྲོག་ཟེར་མཁན་དེ་གལ་ཆེན་པོ་རེད་ད། གནད་འགག་ཆེན་པོ་རེད་ད་ལབ་ནས་དེ་ངོས་འཛིན་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་གཅིག་མིན་གཅིག་བོད་ཀྱི་རྒྱལ་དར་ཅིག་འཁྱེར། བོད་རང་བཙན་ཅིག་ལབ། ཨ་ནི་བོད་སྐད་ཅིག་རྒྱབ། བོད་ཡིག་ཅིག་བྲིས་བྱས་ནས་ད་མཐོང་གི་འདུག་ཨ། ལོ་ཆུང་བ་དེ་ཚོ་གིས་ལབ་ཀྱི་འདུག་ཨ། བོད་ཡིག་བྲིས་མཁན་དེ་ཚོ་གང་ག་ཏོ་རེ་ངན་ཚིག་བཤད་མཁན་རྐྱང་རྐྱང་རེད་ཤག་ཏོ་རེ་ངན་ཚིག་ལབ་མཁན་རྐྱང་རྐྱང་རེད་ཤག་དེ་ནང་ནས་ཁ་ཤས་ཅིག་གིས་བོད་ཡིག་གི་ཚིག་དག་གི་མི་འདུག་འོ་དེ་འདྲའི་ཡོད་དུས་གང་ལ། ཨ་ནི། རྐུ་མ་ཧམ་ཆེན་ལབ་ན་འདི་རེད་བ། ཧམ་པ་ཟ་གི་ཡོད་རེད་བ། བོད་པ་ཡིན་ལབ་པ་ཙམ་རེད་མ་གཏོགས་ཁོ་སྐྱག་པ་ཟ་ལབ་དེ་སྐྱག་པ་ཟ་ལབ་ནས་ཨེ་འདྲ་བྲིས་འདུག་བ། ཁོ་ཚིག་གསུམ་ནང་ལ་སྐྱག་པ་ཟ་ལབ་ནས་བྲིས་འདུག་བ། འོ་དེ་འདྲའི་གི་བོད་ཡིག་ཅིག་བྲིས་ཡོང་དུས་གང་ལ་དེ་ཚོ་བོད་པ་སྤུས་མ་དག་པ་ཆགས་ཀྱི་ཡོད་མ་རེད་ད། དེ་ཚོ་གང་ག་ཧམ་པ་རེད་ཧམ་པ། འོ་དེ་འདྲའི་ཡིན་དུས་གང་ལ་དངོས་གནས་བྱས་ན་བོད་པ་ཡིན་ཚར་བ་རྗེས་ལ་སོ་སོ་གི་མི་རིགས་ལ་སྙིང་རྗེ་ཡོད་པ་མ་ཟད་མི་གཞན་པ་གི་མི་རིགས་ལ་ཡང་སྙིང་རྗེ་བྱེད་ཐུབ་ཀྱི་ཡོད་ལབ་དགོས། དེ་འདྲའི་ཡིན་དུས་གང་ལ་སོ་སོ་གི་བཟང་སྤྱོད་དགེ་རྒྱུ་ཡོད་མ་རེད། འོ་དེ་འདྲའི་འདི་བྱས་ནས་ངས་ཡང་ད་ལབ་ཡ་དེ་ག་རེ་ལབ་ན་ང་ཚོ་སུ་དང་སུ་ཡིན་པ་ཡིན་ནའི་ཨ་ལས་དང་པོ་ང་ཚོ་མི་རེད། ང་ཚོ་སྲོག་རེད་ལབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་གི་རྗེས་ལ་ང་ཚོ་བོད་པ་རེད་ལབ་ནས་ཨ་ནི་བོད་པ་གི་སྤུ་གུ་དེ་ཚོ་ཚུར་བཀུག་ཐུབ་ན་བཀུག་རོ། བསླབ་ཐུབ་ཀྱི་འདུག་ན་བསླབ། ཨ་ནི་ཡག་པོ་གི་ཐོག་ནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་ཚོ་གི་ཚུར་བཀུག་ཐུབ་ཡ་དང་ང་ཚོ་གི་འགྲིག་ཐུབ་ཡ་དང་རོགས་པ་བྱེད་ཡ་རེད་མ་གཏོགས་ལམ་སང་ཇཇ་བྱས་ནས་ཨ་ནི་ཁྱོད་རང་འདི་རེད་ད་འདི་མ་རེད་ད་འདུ་རེ་ངན་ཚིག་བཤད་ཡོང་དུས་གང་ལ་འདི་ང་ཚོ་ཕན་གྱི་ཡོད་མ་རེད། འདི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སྤྲུལ་ནས་མ་དག་པ་ཚད་ནས་འགྲོ་ནས་ཨ་ནི་འདྲེ་སོ་བ་བཏགས་ནས་ཨ་ནི་ནེ་པ་ལི་གི་ལབ་ཀྱི་འདུག་བ། དེ་ནང་ལོགས་ལབ་ཀྱི་འདུག་བ། འདྲེ་སོ་བ་བཏགས་ས་གི་ཨ་ནི་རྩྭ་གི་གླང་མ་ཅིག་ཡོད་ཨ། འོ་དེ་ནང་ལོགས་ལ་དེ་འདྲས་དེ་འདྲས་བྱས་ནས་འདྲེ་སོ་བ་བཏགས་ནས་ཨ་ནི་གང་ག་ཡ་ཕ་ཡུ་ཚུ་འདི་ཡ་ཏིས་ཆག་ཤག་ལ་ཕ་ཡུ་འདི་ཡ་འདི་སོ་བ་འདུག་ལ་ཕ་ཡུ་ཕ་ཡུ་ཨ་འདྲས་བྱེད་དུས་གང་ལ་ཨ་ནི་སྦ་ར་གང་ཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། ང་ཚོ་བོད་འཐབ་རྩོད་བྱེད་ཀྱི་ཡིན་པ་ཡིན་ན། ང་ཚོ་དེ་དང་དེ་འདྲ་བའི་གི་བོད་པའི་སྤུ་གུ་དེ་ཚོ་ཚང་ཚུར་འཐེན་དགོས་ཀྱི་ཡོད། དམིགས་བསལ་གྱི་ང་རང་ཚོ་བོད་པའི་སྤུ་གུ་དེ་ཚོ་བོད་སྐད་རྒྱབ་ཤེས་ན་རེད། ཏོ་རོ་མོ་རོ་ཡིན་ན་རེད། བོད་པའི་བད་ཁོ་རང་རྒྱབ་མ་ཤེས་ན་རེད། གང་ལྟར་མ་ལྟར་ཡང་ན་འདུག་ན་ང་བོད་པ་ཡིན་ལབ་ནས་གླེང་མཁན་དེ་ཚོ་ལ་ང་ཚོ་གི་ཁྱོད་ཤར་པ་རེད་ད། ཁྱོད་ནེ་པ་ལི་རེད་ད། ཁྱོད་ཨིན་ཇི་རེད་ད། ཁྱོད་རྒྱ་གར་རེད་ད། ཁྱོད་ནག་རིགས་རེད་ད་ལབ་ནས་ང་ཚོ་གི་དབྱེ་བ་བྱས་ནས་མར་ཕྱི་ལོགས་ལ་ཕུད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ལ་ངས་འདི་རྗེས་ཞུ་གི་འགྲོ། འདི་བྱས་ནས་ང་ཚོ་གི་གང་ཐུབ་ཐུབ་སོ་སོ་གི་མི་ཚུར་འབྱར་ཡོང་གི་ཡོད་ན་ཨ་ཅང་ཅང་ཡིན་ད་ཡིན་ལབ་ཡ་ཅིག་ད་ལྟའི་ཕྱི་ལོགས་ཀྱི་མི་དེ་ཚོ་གིས་བོད་པ་ཟེར་མཁན་དེ་ག་འདྲས་རེད་ལབ་ནས་མགོ་ཚོས་ཡ་གི་ཚུད་ཐབས་བྱེད་ཀྱི་འདུག་ན་ཐུགས་རྗེ་ཆེ་ལབ་ནས་ཡ་ཕེབས་བསུ་ཞུ་ནས་ཡ་མཉམ་དུ་ཁྲིད་ཡོང་ཡ་རེད་མ་གཏོགས་ཕྱི་ལོགས་ལ་ཕུད་ཡ་གི་དུས་ལ་སླེབས་ཡོད་མ་རེད། ང་ཚོ་སྦ་ར་གང་གི་མི་རེད་ད། ང་ཚོ་སྦ་ར་གང་གི་ལབ་དུས་གང་ལ་འདི་ལ་གོ་བ་གནད་འགག་ཆེན་པོ་ཡོད་ལབ་ནས་ངས་འདི་རྗེས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་མི་མང་། ཐུགས་རྗེ་ཆེ། གང་མང་མང་བཀྲམ་རོགས་བྱེད་ཨ། ཐུགས་རྗེ་གནང་།